ལབ་དགོས་རེད་ན་ད་ང་ཚོ་next slide དུ་འགྲོ། ད་འདི་གི་སྤྱི་བཏང་ནས་meaning དང་definition དུ་ཤོད་ར། So what is preposition ལ་དྲི་བ་དྲིས་འདུག་ཨ། Preposition ལབ་ན་གང་རེད་ཟེར། ག་འདྲའི་འགྲོ་ཅིག་ལ་གོ་དགོས་རེད་ལ། Preposition ག་ལས་ལབ་རེད་ཅེ་ན། The definition of a preposition is a word or phrase that connects a noun or pronoun to a verb or adjective in a sentence. ལ་ས་ག་ལས་ཏོག་ལ་ན་ང་ཚོ་གི་preposition ལ་ཡིན་ཏེ། ང་ཚོ་ཡ་ཚིག་ཡང་ན་ཨ་ནི་ཚིག་རྐང་གཅིག་འགྲོ་ཡ། ང་ཚོ་གི་ཚིག་རྐང་གཅིག་ཚིག་ཡང་ན་ཚིག་ཁ་ཤས་ཤིག་ཡ་བསྡུས་བཞག་གི་འགྲོ་ར། འོ་དེ་ཚོ་གི་བྱ་བ་གཙོ་བོ་དེ་ཡོད་མ་རེད། ང་ཚོ་གི་མིང་ཚིག་དང་མིང་ཚབ་དེ་ཚོ་སུ་མཉམ་པོ་ལ་མཐུད་པ་བྱེད་ཀྱི་རེད་ལབ་ན། ང་ཚོ་གི་སུས་འབྲེལ་བ་སྟོན་གྱི་རེད་ལབ་ན། ཨ་ནི་ང་ཚོ་གི་བྱ་ཚིག་དང་རྒྱན་ཚིག་གི་ཡོད་ར། ང་ཚོ་གི་ཨ་ནི་མིང་གཞིའི་གི་ཁྱད་ཆོས་བརྗོད་མཁན། ཡང་ན་adjective ལབ་དུས་ཙམ་པ་ལ་ག་ལབ་དགོས་རེད། རྒྱན་ཚིག་ཡང་ན་མིང་གཞིའི་ཁྱད་ཆོས་བརྗོད་མཁན་དེ་ཚོ་ལབ་དགོས་ར། འོ་དེ་ཚོ་ཡ། མིང་ཚིག་དང་མིང་ཚབ་དེ་ཚོ་དང་། བྱ་ཚིག་དང་ཨ་ནི་ང་ཚོ་གི་adjective ཡོད་ར། འོ་འདི་གཉིས་ཡ་མཐུད་པ་བྱེད་དགོས་ར། ཡ་མཐུད་པ་བྱ་བ་བྱེད་མཁན་འདི་ལ་ཨ་ནི་ང་ཚོ་ཡི་གེ་འདི་ལ་preposition ལབ་བྱེད་སྟངས་ནི། ག་ལ་སོང་ལབ་ན། ཡིག་འབྲུ་གཅིག་ཡིག་འབྲུ་གཅིག་མ་རེད། Sorry། ཚིག་གཅིག་ཡ། འོ་འདི་དཔེར་ན་ཆ་བཞག་ན། in ལབ་ན་རེད། on ལབ་ན་རེད། over ལབ་ན་རེད། འོ་འདི་ཚོ་ཚིག་གཅིག་གི་ཡོད་མ་རེད། གང་བྱ་བ་བྱེད་ཀྱི་རེད་ལབ་ན། ང་ཚོ་གི་noun དང་pronoun སུ་མཉམ་པོ་ལ་མཐུད་པ་བྱེད་ཀྱི་རེད་ལབ་ན། བྱ་ཚིག་དང་རྒྱན་ཚིག་མཉམ་པོ་ལ་མཐུད་པ་བྱེད་ཀྱི་རེད་ལབ། གོ་ཚོད་སོང་། Preposition ལབ་ན་ག་འདྲ་རེད་ལབ་ན། It is a word or phrase ལབ་དུས་ཙམ་པ་ལ་གང་སྟོན་དགོས་རེད་ལབ་ན། ཚིག་གཅིག་རེད། ཡང་ན་ང་ཚོ་གི་ཚིག་གཉིས་གསུམ་ཡར་ཚོགས་བསྡད་རྒྱུ་ཞོ་མ་རེད། ཁོ་རང་ཚོ་གི་བྱ་བ་གཙོ་བོ་འདི་གང་བྱེད་དགོས་རེད་ལབ་ན། They connect noun to a verb or noun or pronoun to a verb or adjective ལོ། ང་ཚོ་གི་མིག་ནང་ད་བསམ་བློ་ཅིག་ཨེ་འདྲས་འགྲོ་ཅིག་འཆར་ཐུབ་པ་ཅིག་བྱེད་ད་ར། མིང་ཚིག་དང་ཨ་ནི་མིང་ཚབ་པའི་འགྲོ་ར། Noun དང་pronoun འདི་གཡས་ཕྱོགས་ལ་བཞག་ཨ་ནི་གཡོན་ཕྱོགས་ལ་ཨ་ནི་ང་ཚོ་གི་བྱ་ཚིག་དང་ཨ་ནི་རྒྱན་ཚིག་འདི་ཚོ་ཅིག་བཞག་ར། ཨ་ནི་དཀྱིལ་མ་འདི་ལ་ད་དཀྱིལ་མ་འདི་ལ་མ་རེད། ད་གཙོ་བོ་ག་རེ་ལབ་ན་ཁོ་རང་གཉིས་ཡར་མཐུད་པ་བྱེད་མཁན་འདི་ལ་སུས་བྱ་བ་བྱེད་དགོས་རེད་ལབ་ན། ཨ་ནི་preposition གིས་བྱེད་དགོས་རེད་ད་ལོ། འོ་དེ་ཁོ་རང་གཉིས་དོན་གྱི་ཆ་ནས་ཡར་མཐུད་པ་འདི་ལ་ཨ་ནི་ང་ཚོ་གི་preposition ལབ་ལོ། འོ་དེ་ང་ཚོ་གི་ཡང་ཁ་ཤས་ཡོད། ང་ཚོ་གི་དོན་གྱི་ཆ་ནས་འགྲེལ་བཤད་ཅིག་བརྒྱབ། ཡང་མིང་གི་ཆ་ནས་ཡང་འགྲེལ་བཤད་ཅིག་བརྒྱབ་ཡོད། འོ་དེ་ཡང་འདི་འགྲེལ་བཤད་ཅིག་བརྒྱབ་ཡོད་རེད་ལོ། Preposition གི་བྱ་བ་བྱེད་སྟངས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ད་ལྟའི་ཆ་ལ་འོ་འདི་རང་རེད། མིང་ཚིག་དང་མིང་ཚབ་དེ་ཚོ་ཨ་ནི་བྱ་ཚིག་དང་རྒྱན་ཚིག་མཉམ་པོ་ཡར་མཐུན་པ་བྱེད་དགོས་རེད་ལབ་ལོ། So they are usually short words ལབ་ན་ཚིག་ཐུང་ཐུང་ཡིན་ནི་རེད། And they normally are found in front of nouns ལབ་ས། བྱས་ཙང་ག་ལབ་དགོས་རེད་ལབ་ན། ཚིག་འདི་ཚོ་preposition ལབ་དུས་ཙམ་པ་ལ་ཕྲད་འདི་ཡོད་ར། ང་ཚོ་ཡར་མཐུད་པ་བྱེད་མཁན་ཕྲད་ཡོད་ར། ཕྲད་འདི་ཚོ་ཚིག་ཅིག་ཡོད་ར། ད་ཕྲད་འདི་ཚོ་ཚང་མ་ཨ་ནི་ས་ཆ་འདི་ག་བ་ལ་ཐོབ་ཐང་ཡོད་རེད་ལབ་པ་རེད་ཅེ་ན། ང་ཚོ་གི་མིང་ཚིག་དང་ཨ་འདི་ཡོད་ར། འོ་འདི་གི་སྒང་ལ་བྲིས་ཀྱི་རེད་ལབ། ག་དུས་ཡིན་ན་འོ་འདི་གི་སྒང་ལ་བྲིས་ཀྱི་རེད་ལབ་ལོ། Next slide. ང་ཚང་མ་ཧྲ་ཧྲ་ཁྱོ་ཡི་ཙམ་དེ། དེ་ག་གང་དེ་ནས་ཡོད་དེ་ག་ནས་འཛུལ་འགྲོ་རེད། གང་ཧ་ཅང་ད་ཡིན་ཟེར་ན། སྒྲ་ག་རེ་ན། Okay, let's move on to the next slide. See that? ལགས་སོ། ང་ཚོ་གི་preposition ནང་ན་ག་འདྲའི་འགྲོ་ཅིག་ལ་ཞུ་དགོས་ན། ད་གིན་ཉིད་ལ་དོན་གྱི་ཆ་ནས་ཉིད་ཀྱི་ཅིག་ག་འདི་ལ་སོ་རྒན་ལགས་ཁྱེད་རང་ཚོ་ལ་སྤྱིར་བཏང་གི་མིང་ཚིག་དང་ཨ་ནི་མིང་ཚབ་དེ་ཚོ་བྱ་ཚིག་དང་རྒྱན་ཚིག་མཉམ་པོ་ཡར་མཐུན་པ་བྱེད་དགོས་རེད་ལབ་ས། འོ་འདི་ལ་ཨ་ནི་ང་ཚོ་གི་འབྲེལ་བ་བཟོ་ཐུབ་མཁན་འདི་ལ་preposition ལབ་ས། འོ་འདི་ངེད་ཀྱི་དོན་གྱི་ཆ་ནས་རེད། ད་གཙོ་བོ་ཡང་ད་མིང་ཐོབ་ས་ཐོབ་སྟངས་ཅིག་ཡོད་ར། འོ་འདི་གི་ཆ་ནས་ཡང་ང་ཚོ་གི་གོ་བ་ལེན་སྟངས་ཅིག་ཡོད། དཔེར་ན་ཆ་བཞག་ན། Preposition ལབ་དུས་ཙམ་པ་ལ། Pre ལབ་དུས་ཙམ་པ་ལ་གང་གོ་གི་རེད་ལབ་ན། སྤྱིར་བཏང་ནས་ཡོད་མ་རེད། PRE pre ལབ་དུས་ཙམ་པ་ག་རེ། གོང་དུ་ལབ་ནས་ཡ། གོང་དུ། མདུན་དུ། ཨེ་འདྲ་འགྲོ་ཅིག་ལ་གོ་འགྲོ་གི་རེད་ད་ལོ། Pre ལབ་ཡིན་ཏེ། Position ལབ་དུས་ཙམ་པ་ག་རེ་ལབ་ན། ང་ཚོ་གི་སྤྱིར་བཏང་ནས་ཆགས་སྟངས་དང་བསྡད་སྟངས་འགྲོ་ཤོར་ར། འོ་འདི་ལ་ནི་position ལབ་ར། ད་ག་རེ་ལབ་ན། གོང་དུ་ལ་ཨ་ནི་དེ་རེད་འགྲོ་གོ་བ་ཐད་ཀར་ཨེ་འདྲ་ལེན་བྱས་ན་འགྲིག་གོ་ད་ལ། འོ་འདི་གང་གི་སྒང་ལ་འདི་གོ་རེད་ལབ་འདྲ་བྱས་ན། སྤྱིར་བཏང་ནི་ནའུན་དང་ཨ་ནི་ང་ཚོ་གི་ཚིག་གྲུབ་ཨེ་འདྲ་བཟོས་དུས་ཙམ་པ་ལ་བརྗོད་པ་དེ་གི་ཨ་ནི་ང་ཚོ་གི་གཞི་བཞག་ས་སྐད་ཆ་གཙོ་བོ་ཅིག་ཡོད་ར། འོ་འདི་གི་སྒང་ལ་ཨ་ནི་ང་ཚོ་གི་ད་པི་རེ་པོ་ཟི་ཤན་གི་ཐ་སྙད་དེ་ཚང་མ་སླེབས་འདུག་ད་ལོ། དཔེར་ན་ཆ་བཞག་ན་སྲིད་ད་ར། ང་ཚོ་གི་ནའུན་ལབ་དུས་ཙམ་པ་ལ་མིང་ཚིག་ལ་གང་ག་ཚུད་ཀྱི་རེད། Name of a person, place, things, name of animals ར། ང་ཚོ་གི་སེམས་ཅན་གྱི་མིང་། མིའི་མིང་། ས་ཆ་གི་མིང་། དངོས་པོ་གི་མིང་། འདི་ཚང་མ་ལ་ག་རེ་ཨ་ནི་ང་ཚོ་གི་ནའུན་ལབ་ར། ཨ་ནི་ང་ཚོ་གི་པི་རེ་པོ་ཟི་ཤན་ལབ་དུས་ཙམ་པ་ལ་ག་འདྲ་ཅིག་རེད་ལབ་ན། ང་ཚོ་གི་བརྗོད་པ་གཅིག་གི་བཟོས་དུས་ཙམ་པ་ལ་ཨ་ནི་ནའུན་གྱི་སྔོན་ལ་ཨ་ནི་ང་ཚོ་གི་ཕྲད་དེ་ཚོ་རྒྱག་དགོས་རེད་ལབ་ལོ། འོ་དེ་མིང་གི་ཆ་ནས་ཐོབ་སྟངས་དེ་ལ་པི་རི་པོ་ཟི་ཤན་ལབ་ད་ཡིན་ན་ཀློག་སྟངས་ཙམ་པ་ལ་པི་རེ་པོ་ཟི་ཤན་ལབ་པ་དེ་ཡིན་ན་དོན་དག་དེ་ཡ་ཚིག་མ་ཨེ་འདྲ་ཅེས་ནས་ལྟ་དུས་ཙམ་པ་ལ་པི་རི་ལབ་དུས་ཙམ་པ་ལ་སྔོན་ལ། པོ་ཟི་ཤན་ལབ་དུས་སྔོན་ལ་བསྡད་ཡོད་འགྲོ་ཅིག་མཚོན་སྐོར་ལྟར། ད་འདི་གང་གི་སྔོན་ལ་བསྡད་ཡོད་རེད་ལབ་ན། མིང་ཚིག་གི་སྔོན་ལ་ཨ་ནི་ང་ཚོ་གི་ཕྲད་དེ་ཚོ་རྒྱག་གི་རེད་ལབ་ལོ། དཔེར་ན་ཆ་བཞག་ན། We drove to the store ལབ་ས། ང་ཚོ་ཚོང་ཁང་ལ་མོ་ཊ་བཏང་ནས་འགྲོ་ཡིན་ལབ་ལོ། འོ་དེ་དུས་ཙམ་པ་ག་རེ། ང་ཚོ་གི་ཨོབ་ཇེག་ཊི་ཡུལ་འདི་ག་རེ་དང་ང་ཚོ་གི་དངོས་པོ་འདི་ག་རེ། ནའུན་འདི་གང་ཆགས་ཀྱི་རེད། སི་ཊོར་འདི་ཆགས་འགྲོ་གི་ད། ཨ་ནི་འོ་བྱས་ནས་འོ་འདི་གི་སྔོན་ལ་ཨ་ནི་ང་རང་ཚོ་གི་ཕྲད་དེ་ཚོ་འདི་པི་རེ་པོ་ཟི་ཤན་གྱི་ཕྲད་དེ་ཚོ་འདི་གི་སྔོན་ལ་རྒྱག་ཚར་བ་སྐོར་དེ་ལོ། རྗེས་ལ་རྒྱག་གི་མ་རེད་ལབ། སྤྱིར་བཏང་ནི་པི་རེ་པོ་ཟི་ཤན་དེ་ཚོ་ལགས་སོ། འོ་འདི་རེད། མིང་གི་ཆ་ནས་ཨེ་འདྲ་བྱས། དོན་གྱི་ཆ་ནས་ཁོ་རང་ཚོ་གི་བྱེད་ལས་དངོས་གནས་གཙོ་བོ་དེ་ག་འདྲ་བྱེད་ཀྱི་འདུག་འོ་འདི་ཧ་གོ་ས། ནི་ནའུན་དང་པི་རོ་ནའུན་སུ་མཉམ་པོ་ལ་ཀ་ནེག་བྱེད་ཀྱི་རེད་ལབ་ན། ཝརབ་དང་ཨེཌ་ཝརབ་མཉམ་པོ་ལ་ཀ་ནེག་བྱེད་ཀྱི་རེད་ལབ། ལགས་སོ། ནེག་སི་ལ། ཨོབ་ཇེག་ཊི་ལབ་དུས་ཙམ་པ་ལ་ཡུལ་དང་དངོས་པོ་འགྲོ་ལ་གོ་འགྲོ་གོ་ད་ལ་ང་ཚོ་གི། ཨོ་ཁེ། ད་སི་ད་ང་ཚོ་གི་གང་འདུག་ལབ་ན་ད། How many types of prepositions are there ལབ་ས། ཨ་ནི་གང་ལབ་ཀྱི་འདུག་ལབ་ན། ང་ཚོ་གི་པི་རེ་པོ་ཟི་ཤན་ལབ་དུས་དེ་འདི་འོ་འདི་ལ་དབྱེ་བ་ག་ཚོད་ཡོད་རེད་ལ། དབྱེ་བ་ག་ཚོད་ལ་ཕྱེ་ཡོད་རེད་ལབ་དུས་ཙམ་པ་ལ་ཁོ་རང་གི་དབྱེ་བ་ལྔ་ཡོད་རེད་ཟེར། There are five types of prepositions. ག་རེ་ཞུ་བ་རེད་ཅེ་ན། Simple preposition, double preposition, compound preposition, participle preposition, phrase ག་རེ་preposition རེད་ད་ལོ། PHRASE, phrase preposition. གསལ་པོ་ཞིག་ཐེབས་མི་འདུག་འདི་ན། ལགས་སོ། ཨ་ནི་སྤྱིར་བཏང་ནས་དབྱེ་བ་ལྔ་ཆགས་ས། ད་འདི་རེ་རེ་བྱས་ནས་འགྲེལ་བཤད་རྒྱག་གོ། བྱས་ཙང་སེམས་ཁྲལ་མ་གནང་རོགས་གནང་། Simple preposition དང་ཚང་མ། ལགས་སོ། Next slide. གཙོ་བོ་འདི་ནང་ལ་ང་དབྱེ་བ་ག་ཚོད་ཕྱེ་ཡོད་རེད། དབྱེ་བ་ག་ཚོད་ཡོད་རེད་ལབ་ན་དབྱེ་བ་ལྔ་ལ་ཕྱེ་ཡོད་རེད། འོ་འདི་ཨ་ནི་ང་ཚོ་འོ་འདི་ལྔ་རེད་ཆགས་ས། དེའི་ནང་ནས་དབྱེ་བ་དང་པོ་དེའི་སྐོར་ལ་ད་ཞུ་དགོས་རེད་ན། What is a simple type of preposition ལབ་ས། ང་ཚོ་གི་ simple preposition ལབ་དེ་ད་ simple preposition ལབ་ན་ག་འདྲ་འགྲོ་རེད་ཟེར། ད་ what is a simple type of preposition ལབ་དེ་ simple preposition དེ་ག་འདྲ་འགྲོ་གི་རེད་ཟེར། ད་ simple preposition དེ་ག་འདྲ་རེད་ལབ་ན། Simple prepositions are the short words used to show the relationship between nouns, pronouns, or to join parts of a clause or sentence ལབ་ས། ག་ལབ་དགོས་རེད་ལབ་ན་ང་རང་ཚོ་གི་དེ་ simple preposition ན་ག་འདྲ་རེད་ལབ་དུས་ཙམ་པ་ལ་གཙོ་བོ་ད་ preposition ལབ་དུས་ཙམ་པ་ང་ཚོ་གི་ད་དོན་དག་དེ་ཡང་ད་ཧ་གོ་ས། ག་འདྲ་ལ་ preposition ལབ་དགོས་མིན་འོ་འདི་དོན་འདི་ད་འགྱུར་བ་འགྲོ་མ་ད་གོ་བ་ཡིན་ན་གཅིག་པ་གཅིག་ཟེར། ད་འདི་ཡ་ཕྲད་འདི་སྤྱིར་བཏང་ནས་ང་ཚོ་གི་བེད་སྤྱོད་བཏང་ཡ་དེ་ཚིག་གཅིག་གཅིག་མ་ཞིག་མེད་རྒྱུ་རེད། ད་ང་ཚོ་གི་ཚིག་གཅིག་ཡོད་རྒྱུ་མང་ཆེ། ཨ་ནི་ཡང་ན་ཚིག་ཐུང་ཐུང་འདྲ་ཡོད་རྒྱུ། འོ་འདི་གི་གང་བེད་སྤྱོད་བཏང་དགོས་རེད་ལབ་ན་གཙོ་བོ་གི་མིང་ཚིག་དང་མིང་ཚབ་དེ་ཚོ་ཨ་ནི་ང་རང་ཚོ་གི་ཚིག་བརྗོད་པ་གཞན་དང་མཉམ་པོ་ལ་ཡ་མཐུད་པ་འགྲོ་ད། འོ་འདི་ཚོ་བརྗོད་པ་གཞན་ལབ་དུས་ཙམ་པ་ལ་འདིའི་ནང་ལོགས་ལ་བྱ་ཚིག་ཡིན་སྲིད་ཀྱི་རེད་ལ། རྒྱན་ཚིག་ཡང་ཡིན་སྲིད་ཀྱི་ར། འོ་འདི་ཚོ་ཡ་མཐུད་པ་བྱེད་ཀྱི་རེད་ལ། གང་མཐུད་པ་བྱེད་ལབ་ན་ད་གི་ཡང་འདིའི་ཁྱད་པར་གང་ཡོད་རེད་ལབ་ན་རྒན་ལགས་ཁྱོད་ཚོ་དྲི་བ་དྲིས་སྲིད་པ་ར། ད་གི་གཅིག་པ་གཅིག་སེ་རེད་ཤག་གཉིས་ཀ་མཐུད་ཡ་ནི་མཐུད་ཀྱི་འདུག་བྱ་ག་རེ་མིང་ཚིག་དང་མིང་ཚབ་དང་ཨ་ནི་འོ་འདི་དང་ཨ་ནི་ང་ཚོ་གི་བྱ་ཚིག་དང་རྒྱན་ཚིག་མཉམ་པོ་ཡ་མཐུད་པ་བྱེད་ཀྱི་འདུག verb དང་ adverb མཉམ་པོ། འདི་ལ་ཁྱད་པར་ག་ཡོད་ལབ། ཁྱད་པར་འདི་ག་རེ་ལབ་ན་ང་རང་ཚོ་གི་ཕྲད་ཅིག་ཡོད་མ་རེད། འདི་ནང་ལ་ preposition གི་ཕྲད་བེད་སྤྱོད་བཏང་སྟངས་འདི་སྤྱིར་བཏང་ནས་ག་རེ་ལབ་ན་མང་ཆེ་ཚིག་གཅིག་ཡོད་རྒྱུ། ཡང་ན་ཚིག་ཐུང་ཐུང་དེ་འདྲའི་བེད་སྤྱོད་བཏང་དགོས་རེད་ལབ་ལོ། འོང་དེ་ནི་ག་རེ། Simple preposition ཁོ་རང་ཚོ་ཕར་ཚུར་མཐུད་ཡས་ལ་ཕྲད་དེ་ཡ་དཔེ་ཚིག་གཅིག་ཡོད་རྒྱུ་འདི་བེད་སྤྱོད་བཏང་གི་རེད། ཡང་ན་ཚིག་ཐུང་ཐུང་ཡོད་རྒྱུ་འདི་བེད་སྤྱོད་བཏང་གི་རེད་ས། ལགས་སོ། Next slide. རྒན་ལགས་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་ད་འདི་ཚིག་མང་པོ་ཅིག་དང་འདི་རྒན་ལགས་ཁྱེད་རང་ཚོ་འདི་འགྲོ་ད་རྗེས་ལ་ཧ་གོ་ན་འདི་གོ་རེད། འདི་ཚོ་ལ་ཨོ་ཁེ་འདི་ལ་པི་རི་པོ་ཟི་ཤན་ལབ་ཀྱི་འདུག་འདི་ལ་པི་རི་པོ་ཟི་ཤན་ལབ་ཀྱི་འདུག་འདི་ཚང་མ་འདི་དེབ་ཅིག་ལ་མཐོང་བ་དང་ཤེས་ངེས་འགྲོ་འདི་འདི་དཀའ་ལས་ཁག་པོ་འདུག་ལོ། ཡིན་ནའི་ཐ་སྙད་འདི་ཚོ་འདི་འགྲོ་ད་བསྡད་ན་རྒན་ལགས་ཁྱེད་རང་ཚོ་འདི་ལ་པི་རི་པོ་ཟི་ཤན་ལབ་ཀྱི་འདུག་ལ་འཇོག་མ་ཡི་གེ་ཀློག་དུས་ཙམ་པ་ལ་ཧ་གོ་ཡ་འགྲོ་ཞིག་ལོ། ད་འདི་list of simple preposition ད་འདི་ནང་ལ་མང་ཆེ་སྲིད་ད་འདི་ལ་simple preposition གང་ཞིག་ལབ་ཀྱི་འདུག་ངེད་ཀྱིས་མང་ཆེ་ཚིག་གཅིག་རེད། ཡང་ན་ཚིག་ཐུང་ཐུང་ཡོད་འདྲ་རེད་ལ་ས་སྲིད་ད་ཚང་མ་ཚིག་གཅིག་གཅིག་གཅིག་འགྲོ་ཆ་དེ་མང་ཆེ། In ལབ་འགྲོ་དང་for ལབ་འགྲོ་abroad འགྲོ་དང་། Abroad ལབ་དུས་ཙམ་པ་འདི་ལ་abroad ལབ་མ་རེད་ལོ་རྒན་ལགས་ཁྱེད་ཚོ། འདི་ལ་abroad ལབ་དུས་ཙམ་པ་ལ་ཅིག་ན་ནི་ག་འདྲ་ག་འདྲ་འགྲོ་ལབ་རེད། གྲུ་གཟིངས་དང་གནམ་གྲུ་དང་ཨེ་འདྲ་ནང་ལ་ཡ་ཞོན་པ་འགྲོ་ཅིག་ལ་གོ་གི་རེད་ལོ། འོན་ཏེ་abroad ལབ་ནི་abroad མ་རེད་ལོ། ཨ་ནི་about, above, across, after འགྲོ་འོན་ཏེ་ཚིག་འདི་ཚོ་ཐ་སྙད་ཚང་མ་འདི་དེ་ཁ་ཤས་ཡང་མཐོ་བོ་རེད་ལོ། ཚིག་འདི་ཞིག་མཐོ་བོ་རུ་མཐོང་གི་རེད། ཡིན་ན་ཡང་འདི་ཚང་མ་གཙོ་བོ་གང་རེད་ལབ་ན་རྒན་ལགས་ཁྱེད་རང་ཚོ་ལ་མཁྱེན་རྟོགས་ཅིག་ཆེད་དུ་རེད་ལོ། འདི་ལ་simple preposition ལབ་ཀྱི་རེད་ཟེར། ཚིག་མང་ཆེ་ཚིག་གཅིག་གཅིག་གཅིག་ཆགས་བསྡད་ཡོད་རེད་ད། ལགས་སོ། Next slide. འདི་ཚོ་ཚང་མ་རེད་ད་ལོ། Like ལབ་འགྲོ་ད་off, off, on, up, upon, with, within, via འདི་ཚང་མ་ང་ཚོ་གི་འདི་ཚུད་ད་ལོ། ལགས་སོ། Next slide. ད་འདི་ཨེ་སི་ད་ར། རྒན་ལགས་ང་ཚོ་གི་ཚིག་འདི་ཚོ་མང་པོ་ཕྲུ་གུ་དང་འདི་ཚང་མ་ང་ཚོ་གི་པི་རི་པོ་ཟི་ཤན་ནང་ཆགས་ཀྱི་ཡོད་རེད་ད་ལོ། དཔེར་ན་ཆ་བཞག་ན། འདི། རྒན་ལགས་ང་ཚོ་གི་between ལབ་ན་ག་འདྲ་རེད། Beside ལབ་ན་ག་འདྲ་རེད། Behind ལབ་ན་ག་འདྲ་རེད་འགྲོ་ད། འོན་ཏེ་ད་ང་ཚོ་གི་ད་དཔེ་རིས་འདི་ལ་ལྟ་ནས་ཨ་ནི་ང་ཚོ་གི་མགོ་ཚོས་པ་ཅིག་བྱུང་ལ། དཔེར་ན་ཆ་བཞག་ན་གྲུ་བཞི་གཉིས་དང་ང་ཚོ་གི་གྲུ་བཞི་ཁ་གང་མ་རེད། གྲུ་བཞི་ནར་མོ་རེད་ད་ནི། འོན་ཏེ་གཉིས་ཀྱི་དཀྱིལ་མ་ལ་ཨ་ནི་ཀུ་ཤུ་འདི་བཞག་འདུག་ཨ། བྱས་ཙང་དཀྱིལ་མ་ལ་ཡོད་དུས་ཙམ་པ་འདི་ལ་ག་ལབ་ཀྱི་རེད། ང་ཚོ་གི་between ལབ་དང་། Between ལབ་དུས་ཙམ་པ་ལ་དངོས་པོ་གཉིས་ཀྱི་དཀྱིལ་མ། ཡང་མིན་ན་གང་ཟག་གཉིས་ཀྱི་དཀྱིལ་མ། གང་འདྲ་ཡིན་ན་གནས་སྟངས་གཉིས་ཀྱི་དཀྱིལ་མ་ལ་ཡིན་ན་between ནང་ཚུད་ད་ལོ། རྒྱལ་ཁབ་གཉིས་ཀྱི་དཀྱིལ་མ་ཨེ་འདྲ་འགྲོ་ལབ་དུས་ཙམ་པ་ལ་དཀྱིལ་མ་ལབ་དེ་ལ་ག་རེ་ང་ཚོ་དཀྱིལ་ལབ་དེ་ལ་between བྱས། ཨ་ནི་ང་ཚོ་གི་དེ་ལྗང་གུ་འགྲོ་ཅིག་དང་འོ་འདི་གི་མདུན་འདི་ལ་ང་ཚོ་གི་apple བཞག་དང་འོ་འདི་ལ་ག་ལབ་རེད། In front of. ང་ཚོ་གི་མདུན་ལ་ལབ་དགོས་ར། In front of ལབ་དུས་ཙམ་པ་ལ་མདུན་ལ་བཞག་བཞག་ལབ་ད། ཡང་ཀུ་ཤུ་འདི་ལྟ་ད་ལྗང་གུ་འདི་གི་རྒྱབ་ལོགས་ལ་བཞག་ཡོད་དུས་ཙམ་པ་ལ་ག་རེ་དངོས་པོ་འདི་གི་རྒྱབ་ལོགས་ལ་བཞག་ཡོད་དུས་ཙམ་པ་ལ་ང་ཚོ་གི་ག་ལབ་ཀྱི་རེད། འོ་འདི་དུས་behind. The apple is placed behind that ག་རེ rectangle ར། འོ་འདི་འགྲོ་རེད་ད་ལོ། ཨ་ནི་འདི་ལྟ་ད། གཡོན་གྱི་ཕྱོགས་ལ་apple འདི་བཞག་ཡོད་ན་to the left of. ཨེ་འདྲ་འགྲོ། ཐ་སྙད་འདི་ཚོ་བེད་སྤྱོད་བཏང་བ་འདི་རྒན་ལགས་ཁྱེད་རང་ཚོ་མང་ཆེ་ཡ། To the left of ལབ་ཅིག་ད། ཨ་ནི་under the below ལབ་དུས་ཙམ་པ་ག་རེ་ལབ་ན་ད་ང་ཚོ་གི་གྲུ་བཞི་ནར་མོ་ཅིག་ད། འོ་འདི་གི་འོག་ལ་ང་ཚོ་གི་apple བཞག་ཡོད་ན་ཀུ་ཤུ་འདི་བཞག་ཡོད་ན་ཨ་ནི་ག་རེ། འོ་འདི་གི་ཅོག་ཙེ་འགྲོ་ཡིན་ན་རེད། ག་འདྲ་རེད། འོ་འདི་གི་འོག་ལ་བཞག་བཞག་འགྲོ་ད། ཨ་ནི་under ཐ་སྙད་བེད་སྤྱོད་བཏང་ཆོག་རེད། ཡང་མིན་ན་below ལབ་ནས་བེད་སྤྱོད་བཏང་ཆོག་ད་ལོ། ཨ་ནི་འོ་རེད་འགྲོ། ཡང་གྲུ་བཞི་ཁ་ན་གྲུ་བཞི་ནར་མོ་འདི་ད། གྲུ་བཞི་ནར་མོ་མ་ལབ་ར། འདི་ལ་ང་ཚོ་གི་ཅོག་ཙེ་ཡིན་བསམ་མ་ལོ། ལྗང་གུ་འདི་ཚང་མ་ང་ཚོ་ཅོག་ཙེ་ཡིན་བསམ་མ། འོ་འདི་གི་སྟེང་ལ་ད་སྒང་ལ་བཞག་ཡོད་ན་ཨ་ནི་ང་ཚོ་འདི་ག་རེ་on the table ལོ། On the table. ཨ་ནི་ང་ཚོ་གི་སེའུ་རུ་ད་ང་ཚོ་གི་ཅོག་ཙེ་གི་ཟུར་ད་འགྲམ་དེ་ཉེ་འགྲམ་ལ་བཞག་ཡོད་ན་next to. The apple is placed next to the table ལ། Next to ལོས་ད། ཨ་ནི་ང་ཚོ་གི་ག་རེ། གཡོན་ཕྱོགས་ལ་གཡས་ཕྱོགས་ལ་ཡོད་ན་རང་འཇགས་ཨ་ནི་ག་རེ་to the right of. གཡོན་ཕྱོགས་ལ་ཡིན་ན་to the left of ལབ་ད་གོ་ཚུལ་སོང་། Between ལབ་ན་དངོས་པོ་གཉིས་ཀྱི་དཀྱིལ་མ་ལ་སྟོན་ད། དཔེ་རིས་འདི་ན་ཟིན་ན་སེའུ་རེད་ལོ། ཨ་ནི་ཅོག་ཙེ་གི་མདུན་ལ་ཡོད་ན་in front of. རྒྱབ་ལ་ཡོད་ན་behind. འོག་ལ་ཡོད་ན་under. སྒང་ལ་ཡོད་ན་on. ཐ་སྙད་འདི་ཚོ་བེད་སྤྱོད་བཏང་བ་རེད་ད། ཨ་ནི་ཟུར་འདི་གི་ཉེ་འགྲམ་གྱི་ཟུར་དེ་ལ་བཞག་ཡོད་པ་འདྲ་བྱས་ན་next to ལབ་བེད་སྤྱོད་བཏང་ཆོག་རེད། ཡང་རྒན་ལགས་ཁྱེད་རང་ཚོ་ཡང་ལམ་སང་དངངས་སྐྲག་མ་སྐྱེ་ལོ། སེའུ་དང་ཀུ་ཤུ་ཡོད་རྒྱུ་དེ་ལ་ཡང་next to ལབ་ཀྱི་འདུག་ཡང་ད་purple དང་འདི་ཡོད་རྒྱུ་ད་to the right འགྲོ་ད་to the ག་རེ་left of ལབ་ཀྱི་འདུག་འགྲོ་མ་བསམ་མ་ལོ། རྒན་ལགས་ཁྱེད་རང་ཚོ་གིས་གལ་སྲིད་གཡས་དང་གཡོན་ལ་ཐ་སྙད་དེ་བེད་སྤྱོད་བཏང་སྙིང་མ་བྲོ་བ་འདྲ་བྱས་ན་ནི་next to ལབ་ནས་འབྲི་དགོས་རེད་ད་ལོ། Next to the table ཨེ་འདྲ་འགྲོ་ལབ་ན། ཡང་དམིགས་སུ་བཀར་ནས་ཞུ་ཅིག་ད་དམིགས་བསལ་ཞུ་ཅིག་ལབ་དགོས་ན་སེའུ་ཞུ་བཟོ་དགོས་ན་ཨ་ནི་to the right of ལབ། འདི་ཚང་མ་ག་རེ་ང་ཚོ་གི་preposition གི་ཐ་སྙད་ཆགས་འགྲོ་ད་ལོ། ལགས་སོ། Next slide. ཨོ་ཁེ། ད་ང་ཚོ་གི་སི་ད་ར། ད་ང་ཚོ་ད་གི་ཉིན་ལ་ད་ཡིག་འབྲུ་ད་ཚིག་རེ་རེ་བཏོན་ནས་འདི་ལ་པི་རེ་པོ་ཟི་ཤན་རེད། འདི་ལ་པི་རེ་པོ་ཟི་ཤན་ལབ་ཀྱི་རེད་ལབ་ས། ད་དེ་མ་ཡིན་པ་བྱས་ཨ་ནི་ང་རང་ཚོ་གི་ཡང་ཚིག་གྲུབ་བཟོས་ནས་ཡང་ང་ཚོ་གི་ཡ་སིམ་པལ་པི་རེ་པོ་ཟི་ཤན་ལབ་ན་ག་འདྲའི་འདྲ་བོ་ཅིག་ལ་ལབ་དགོས་རེད་ལབ་ཅོ། Examples of simple preposition used in sentences ལབ་ས། དེ་ལ་ང་ཚོ་གི་གོམས་གཤིས་ག་འདྲ་འགྲོ་ཡོད་ལབ་གོ། འོག་ལ་S་དང་ཨེ་འདྲ་ES་དང་ཨེ་འདྲ་ཡོད་དུས་ཙམ་པ་ལ་མང་ཆེ་ཟ་འགྲོ་ད་ར་ལབ་མ་རེད། སེན་ཊེན་སི་ལ་བཞག་ཤེས་ད། ཡིན་གཅིག་མིན་གཅིག་ངེས་པར་དུ་S་དང་ཨེ་འདྲ་ཡོད་ན་ཁ་ཡིན་གཅིག་མིན་གཅིག་སྒྲ་གདངས་དེ་སྟོན་ཐུབ་པ་དགོས་ད་ལོ། དཔེར་ན་ཆ་བཞག་ན་སེན་ཊེན་སེ་སི་རེད་ད། སེན་ཊེན་སི་མ་ལབ་བྱས་སེན་ཊེན་སེ་སི་ལབ་ད་ལོ། ལ་ས་ལ་གདངས་དེ་སྟོན་ཐུབ་པ་བྱུང་། སེན་ཊེན་སེ་སི་འགྲོ་ད། འོ་འདི་ཨེག་ཛམ་པལ་སི་ད། Example of ལབ་མ་ས། Examples of simple prepositions used in sentences ལོ། འོ་འདི་འགྲོ་ད། ད་འདི་ན་ང་ཚོ་ག་རེ་ལབ་ན་ང་ཚོ་གི་དཔེར་བརྗོད་སྟོན་པ་ལྟར་དཔེར་བརྗོད་གང་གི་ཐོག་ལ་སྟོན་པ་ལབ་ན་ང་ཚོ་གི་སིམ་པལ་པི་རེ་པོ་ཟི་ཤན་ལབ་མཁན་དེ་གལ་སྲིད་བརྗོད་པ་ནང་ལ་བཟོས་པ་འདྲ་བྱས་ན་ཚིག་གྲུབ་བཟོས་པ་འདྲ་བྱས་ན་བེད་སྤྱོད་ག་འདྲ་བཏང་དགོས་རེད་ཟེར་ལོ། ཨ་ནི་ག་འདྲ་བཏང་དགོས་འདུག་ལབ་ན་དཔེར་ན་ཆ་བཞག་ན། The dog jumped out while the car was moving ལབ་ས། གང་ལ་སོགས་ལབ་ན། ཁྱི་འདི་མོ་ཊ་འགྲོ་དུས་ཙམ་པ་ལ་ཁོ་རང་མཆོངས་ནས་འགྲོ་སོང་ལབ་ཅག་མཆོངས་ནས་མར་བབས་པ་འགྲོ་སྟོན་ས་ཡ། The dog jumped out while the car was moving འགྲོ་ད། འོ་འདི་འགྲོ། Car is the object of the preposition out ལབ་ས། གང་ལ་སོགས་ན་ད་གིན་ཉིད་ལ་ལྟ་ད། ང་ཚོ་གི་སྒྲིག་གཞི་ཡི་ཐོག་ནས་གང་འདྲ་ཡིན་པས་ལབ་ན། ང་ཚོ་གི་ཚིག་གྲུབ་ཟེར་དུས་བརྗོད་པ་གི་ནང་ལོགས་ལ་གཙོ་བོ་གི་ཡུལ་དངོས་པོ་སྐད་ཆ་བཤད་ས་ཤོད་ར། འོ་འདི་གི་གོང་དུ་ཨ་ནི་ང་ཚོ་གི་པི་རེ་པོ་ཟི་ཤན་ནང་གི་ཕྲད་དེ་ཚོ་སྦྱར་ཚར་བ་དགོས་རེད་ལབ་སོ། འདི་ནང་ལ་གཟིགས་དང་ང་ཚོ་གི་ཨའུཊ་ལབ་མཁན་དེ་པི་རེ་པོ་ཟི་ཤན་ཆགས་བསྡད་ཡོད་རེད། ཀར་ལབ་མཁན་དེ་ང་ཚོ་གི་ཡུལ་འགྲོ་དངོས་པོ་འགྲོ་དེ་ཆགས་བསྡད་ཡོད་རེད་ལོ། བརྗོད་པ་འདི་གི་བྱས་ཙང་། The dog jumped out while the car was moving ལབ་ས། ཁྱི་འདི་མོ་ཊ་འགྲོ་ག་འདི་ལབ་ད་འགྲོ་དུས་ཙམ་པ་མཆོངས་ནས་ཐོན་སོང་ད་ལབ་ཅག་འོ་འདི་ཚོ་ལ་ཀར་འདི་ག་རེ་ང་གི་དངོས་པོ་ཆགས་བསྡད་ཡོད་རེད་ལ། པི་རེ་པོ་ཟི་ཤན་འདི་ཨའུཊ་ལ་ཆགས་བསྡད་ཡོད་རེད། ཨ་ནི་སྒྲིག་གཞི་གི་ཐོག་ནས་ཀྱི་ཏག་ཏག་བསྡད་འདུག་བ། དངོས་པོ་འདི་གི་སྔོན་ལ་ནའུན་འདི་གི་སྔོན་ལ་ང་ཚོ་གི་པི་རེ་པོ་ཟི་ཤན་འདི་རྒྱག་ཐུབ་པ་བྱུང་ས་ལགས་སོ། Next slide. Okay, next slide. ད་ང་ཚོ་གི་གཉིས་པ་ཡོད་པ་ལོ། ད་གཙོ་བོ་དེ་ཨོ་ཁེ་སི་དང་། ཝོག་ལབ་ས། དེ་ག་རེ་ལབ་དུས་ཙམ་པ་ལ་མོ་གི་ནང་ལས་མེད་ནི་ནང་ལ་སླེབས་ཤག་འགྲོ་ད། ད་ང་ཚོ་ཧོམ་ཝོག་ལབ་དུས་ཙམ་པ་ལ་ནང་ལས་འགྲོ་ལབ་ར། ད་འདི་བུ་མོ་གཅིག་སློབ་གྲྭ་ནས་ནང་ལ་སླེབས་ཡོད་ད་ར། ད་མོ་དེ་རིང་ནང་ལས་ཅི་མེད་ནི་སླེབས་ཤག་ལབ་ཅོ་ནང་ལ། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ནང་ལས་འདི་ང་ཚོ་གང་ཆགས་འགྲོ་གི་རེད་ལབ་ན། ང་ཚོ་གི་གཙོ་བོ་ད་ང་ཚོ་གི་བརྗོད་པ་འདི་ཚིག་གྲུབ་འདི་གི་ག་རེ་གཙོ་བོ་གཞི་བཞག་ས་ཡུལ་འདི་ཆགས་ས་ཧོམ་ཝོག་འདི་གི་ནང་ལས་ལབ་ཀྱི་འདི། བྱས་ཙང་ནང་ལས་ལབ་ཀྱི་འདི་འདི་ནང་ལ་ང་ཚོ་གི་ཨོབ་ཇེཀ་དངོས་པོ་ཡུལ་འགྲོ་འདི་ཆགས་འགྲོ་གི་རེད། ཨ་ནི་པི་རེ་པོ་ཟི་ཤན་འདི་ག་རེ། Without. Without ང་ཚོ་གི་གཅིག་ལ་འདི་ཚོ་ཚང་མ་ནང་ནས་ came ལབ་ཀྱི་འདི་རྒན་ལགས་ཀྱི་ནད་རེད་མི་འདུག་མང་ཆེ་ཕྲད་ག་གི་ག་གི་ཤེས་དགོས་ད། ཕྲད་ཚོ་གི་སེམས་ལ་ཉན་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ནས་དེ་ལ། ཧེ་ལོ། ཡང་མིན་ན་ངས་མར་ཅིག་ཐོན་ནས་ངེད་ཀྱི་ I'll come back. ཨོ་ད་གོ་འདུག་ད་གོ་ལེ་རེད་གི་ལ། ཨོ་གོ་ལེ་ཡིན་ན་ཡག་པོ་རེད། ལགས་སོ། ད་ངེད་ཀྱི་ཨ་མདོ་འདི་དཔེར་བརྗོད་གཉིས་པ་འདི་རྒན་ལགས་ཁྱོད་ཚོ་ལ་འགྲེལ་བཤད་ཡག་པོ་རྒྱག་ལོ། དགོངས་དག་ཨ་ནི། གཉིས་པ་འདི་ལ་ག་ལབ་ཀྱི་འདུག་ལབ་ན། She came home without her homework ལབ་ས། ཨ་ནི་ག་ལབ་པ་རེད་ལབ་ན། ད་ནང་ལས་མེད་ནི་ནང་ལ་སླེབས་སོང་ཟེར། ད་ནམ་རྒྱུན་ད་བུ་མོ་དེ་སློབ་གྲྭ་ནས་མར་སླེབས་ཡིན་པ་བྱས། ཨ་ནི་ནང་ལས་བྱེད་དགོས་ཡོད་ས་མ་ར། བྱས་ཙང་ཨ་ནི་ག་རེ། She came home without her homework ལབ་བྱས་ནང་ལས་བྱས་མེད་ནི་ནང་ལ་སླེབས་ཤག Homework ལབ་ཡིན་དེ་ནང་ལས་ལབ་ཡིན་དེ་གང་ཆགས་འགྲོ་རེད་ལབ་ན། འདི་བརྗོད་པ་འདི་གི་ནང་ལ་གཙོ་བོ་དེ་ཡང་ན་གཞི་བཞག་ས་ཡུལ་དང་དངོས་པོ་རུ་གཙོ་བོ་དེ་ཆགས་འགྲོ་གི་འདུག་ལ། འོ་འདི་ཡི་ཆ་ས་ད་ང་ཚོ་གི་འོ་འདི་ལ་ག་རེ་ཨོབ་ཇེཀ་ལབ་ར། འོ་འདི་གི་སྔོན་ལ་ཨ་ནི་ང་ཚོ་གི་ཕྲད་དེ་རྒྱག་ཐུབ་པ་དགོས་ར། ཕྲད་དེ་གང་རེད་ལབ་ན། Without ལབ་ཡིན་དེ་པི་རི་པོ་ཟི་ཤན་གི་ཕྲད་དེ་ཆགས་འགྲོ་གི་འདུག་ལ། Without ལབ་ཡིན་དེ་ང་ཚོ་གི་པི་རི་པོ་ཟི་ཤན་གི་ཕྲད་དེ་ལ། འོ་འདི་ངས་འདི་གཉིས་ལ་ག་ལབ་ཡིན་ལབ་ན། པི་རི་པོ་ཟི་ཤན་གི་ཕྲད་དེ་འདི་རེད་འདི་རེད་ལབ་དེ་ཡང་ང་ཚོ་གི་ལམ་སང་ཧ་གོ་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་པ་རེད། གང་ཡིན་ལབ་ན་སྤྱིར་བཏང་ནས་པི་རི་པོ་ཟི་ཤན་ལབ་ཡིན་དེ་ཕྲད་དཔེ་མང་པོ་མེད་ན་ལ་དོན་ལ་འདི་ཙམ་པ་སུ་ར་རུ་དུ་ན་ལ་ཏུ་ལ་འདི་ལ་དོན་གྱི་ཕྲད་བདུན་འདི་རེད་ལབ་ཡ་བྱོས་ར། ང་ཚོ་དངོས་སུ་དེ་འོ་ད་འདི་པི་རི་པོ་ཟི་ཤན་ལ་ག་ལབ་ན་ཚིག་དངོས་གནས་ཁོ་རང་ཕྲད་དཔེ་མང་པོ་རེད་ད་ར། ང་ཚོ་གི་ཚིག་ཚང་མ་པི་རི་པོ་ཟི་ཤན་ཡིན་རྒྱུ་དཔེ་མང་པོ་རེད། བྱས་ཙང་ཨ་ནི་དཀའ་ལས་ཁག་པོ་འགྲོ་བྱོས་འདི་རང་རེད་ལབ་དེ་ད་ང་ཚོ་གི་དོགས་པ་སླེབས་སྲིད་པ་ར། ཨོ་ཁེ། ཚིག་གྲུབ་འདིའི་ནང་ལ་ཀེམ་ལབ་ཡིན་དེ་ང་ཚོ་པི་རི་པོ་ཟི་ཤན་ཡིན་ན། ཡང་མིན་ན་ཧར་ལབ་ཡིན་དེ་པི་རི་པོ་ཟི་ཤན་ཡིན་ན། ཨེ་འདྲས་རོ་དོགས་པ་སླེབས་མ་སྲིད་པ་མ་ར། ང་ཚོ་གཙོ་བོ་ག་རེ་ལབ་ན། ད་ང་ཚོ་ཀེམ་ལབ་ཡིན་དེ་བྱ་ཚིག་འགྲོ་ཆགས་འགྲོ་ར། ཝརབ་དུ་དེ་ཆགས་འགྲོ་ད། ཡིན་ན་ཡང་ཨ་ནི་ད་ལན་གྱི་འཛིན་གྲྭ་མ་རྫོགས་བར་དུ་ལ་ཨ་ནི་རྫོགས་ཚར་ནས་རྗེས་ལ་ང་གི་སྤྱིར་བཏང་ནས་དུས་རྒྱུན་དུ་ང་ཚོ་གི་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་འདྲ་ཕྲད་ཡོད་ར། པི་རི་པོ་ཟི་ཤན་ནམ་རྒྱུན་ནས་ང་ཚོ་གི་གལ་ཆེ་དུ་བེད་སྤྱོད་བཏང་བསྡད་དེ་ཚོ་ཚང་མ་ཨ་ནི་རྡོག་རྡོག་ཅིག་བཟོས་ནས་མཉམ་པོ་ལ་ཡོད་རེད། ཨ་ནི་རྒན་ལགས་ཁྱེད་རང་ཚོ་འོ་འདི་སྦྱང་གི་སྦྱང་གི་བྱས་ན་མ་རེད། ཞེ་པོ་ཅིག་རྒྱ་ཆེན་པོ་འདི་ལྟ་མ་ཐུབ་པ་རེད། བྱས་ན་ཡང་གལ་ཆེ་དུ་ལྟ་ཐུབ་ན་ཡག་པོ་རེད་འདུག་བསམ་ནས་ཨེ་འདྲ་རོ་ཅིག་བཟོས་ཡོད། འོ་འདི་གཟིགས་རོགས་གནང་རྗེས་ལ། ཨོ་ཁེ། བྱས་ཙང་ད་འོ་འདི་ཚར་སོང་། དཔེ་བརྗོད་གཉིས་པ་དེ། འོ་འདི་རེད། པི་རི་པོ་ཟི་ཤན་ལབ་དུས་ཙམ་པར་ང་ཚོ་གི་ཡུལ་དངོས་པོ་དེའི་སྔོན་ལ་ཨ་ནི་ང་ཚོ་གི་ཕྲད་དེ་གར་ཚར་བ་བྱུང་ས། འོ་འདི་རེད། ལགས་སོ། Next slide. I think we are done with single preposition. Simple preposition, sorry. ད་ང་ཚོ་ག་རེ་ལབ་ན། Double preposition. དབྱེ་བ་གཉིས་པ་འདི་སླེབས་ས། What is double preposition? དྲི་བ་སླེབས་ཀྱི་ར། ད་ཌབ་བལ་པི་རི་པོ་ཟི་ཤན་ལབ་ན་ག་རེ་ཟེར་ན། དབྱེ་བ་གཉིས་པ་དེ་ང་ཚོ་ག་རེ་ལབ་ན། Double preposition easily form a double prepositions by joining two simple prepositions. ད་ས་གང་ལ་ཡིན་ད་ལ་ད་གིན་ཉིད་ལ་ང་ཚོ་སིམ་པལ་པི་རི་པོ་ཟི་ཤན་ལབ་དུས་མང་ཆེ་ཚིག་ཉུང་ཉུང་བྱས། ཡང་མིན་ན་ཚིག་གཅིག་གཅིག་གཅིག་དེ་ཚོ་ཚང་མ་ལ་ཨ་ནི་ག་རེ་སིམ་པལ་པི་རི་པོ་ཟི་ཤན་ཟེར་གི་ད། ཌབ་བལ་ལབ་དུས་ཙམ་པ་རྒན་ལགས་ད་ང་ཚོ་གི་དཔེ་ལས་སླ་རེད། ཌབ་བལ་ལབ་དུས་ག་རེ་གཉིས། འོ་འདི་རེད་ད། ཨ་ནི་རྒན་ལགས་ཁྱེད་ཚོ་ཟ་ཁང་ལ་འགྲོ་དུས། རྒན་ལགས་མོག་མོག་སིང་གལ་པི་ལེཊ་དགོས་ཌབ་བལ་དགོས། ཨོ་ཌབ་བལ་ཁྱེར་ཤོག་ཌབ་བལ་ཁྱེར་ཤོག་ལབ་ར། ཡ་རྒན་ད་དགེ་བཤེས་ཏིས་ཀོབ་ཐུག་པོ་ཡིན་ཁ་ལ་མོག་མོག་ཟ་ཡོད་ན། ཨོ་ད་མོག་མོག་ཌབ་བལ་ཁྱེར་ཤོག་ཐུག་པ་གཅིག་ཁྱེར་ཤོག་ལབ། སིང་གལ་ཐུག་པོ་ཨེ་འགྲོ་ལབ་ར་ཡ། འོ་འདི་རུ་ཡིན་དུས་ཌབ་བལ་ལབ་དུས་གང་བྱེད་སོང་ལབ་ན། མོག་མོག་པི་ལེཊ་གཉིས་ཆགས་ས། འོ་འདི་ནས་ཞིག་ཡང་དུས་ང་ཚོ་པི་རི་པོ་ཟི་ཤན་ནང་ལ་ཡོད་མ་རེད། ཌབ་བལ་ལབ་དུས་ཙམ་པ་ལ་ག་འདྲས་འགྲོ་ལ་གོ་དགོས་རེད་ལབ་ན། ང་ཚོ་གི་ད་གིན་ཉིད་ལ་པི་རི་པོ་ཟི་ཤན་ཨེ་འདྲས་ཚིག་གཅིག་གཅིག་ཡོད་རྒྱུ་རེད་ད། འོ་འདི་གཉིས་ཡར་ཚོགས་པ་གཉིས་ཡར་འདུས་པ་རེད་བྱས་ན་ཨ་ནི་གང་ཆགས་ཀྱི་རེད་ལབ་ན་ང་ཚོ་གི་ཨ་རུ་ད་ལོ། ལགས་སོ། Two, yes. སི་ད། སྤྱིར་བཏང་ནི་ཌབ་བལ་ལབ་དུས་ཙམ་པ་ལ་ང་ཚོ་གི་ད་ཐི་རི་གི་ལབ་ས་ར་རྒན་ལགས། ཡིན་ན་གཙོ་བོ་ང་ཚོ་གི་ཌབ་བལ་ལབ་དུས་ཙམ་པ་ལ་ཐ་སྙད་དེ་ང་ཚོ་གི་བོད་སྐད་ཐོག་ནས་བསྒྱུར་བ་འདྲ་ཅིག་ཡིན་ན་ཨེ་འདྲས་འགྲོ་རེད་ད། ང་ཚོ་གི་ག་རེ། འདི་འདྲ་རུ། གཉིས་བརྩེགས། གཉིས་བརྩེགས་ས་གཉིས་ཀྱི་གཉིས་ས་གཉིས་བའོ་ར་ཙ་ད་ཙ་འགྲེང་བུ་བརྩེགས་ག་སི་བརྩེགས། གཉིས་བརྩེགས་པ་འགྲོ་ད་ང་ཚོ་གི། ལགས་སོ། གཉིས་བརྩེགས་གཉིས་བརྩེགས་འགྲོ་ལབ་དུས་ཙམ་པ་ལ་ཌབ་བལ་ལབ་ད། གཉིས་བརྩེགས། འོ་འདི་ལབ་འདུག་ར། ཆ་ཆ་འོ་ག་ར་ད་སྒྲ་གི་གུ་འགྲིག་ག་འགྲིག་ཆ་ཆ་འགྲིག་འགྲོ་ད། འོ་དེ་ཚོ་ལ་ཌབ་བལ་འགྲོ་ལ་ཐ་སྙད་དེ་ལ་གོ་དགོས་ད་ལོ། ཨོ་ཁེ། ད་ཌབ་བལ་པི་རི་པོ་ཟི་ཤན་ལབ་དུས་གཙོ་བོ་དོན་དག་གང་གོ་དགོས་རེད་ལབ་ན། རྒན་ལགས་ཁྱེད་རང་ཚོ་འདི་ག་སི་ལའིཌ་འདི་ནས་ནི་གང་བསམ་བློ་ལ་ཉར་ཐུབ་དགོས་རེད་ལབ་ན། ཨོ་ཁེ། ང་ཚོ་གི་པི་རི་པོ་ཟི་ཤན་གི་ཕྲད་གཅིག་གཅིག་གཅིག་ཡོད་རྒྱུ་ཡོད་ར། འོ་འདི་ཚོ་ཡར་གཉིས་གཉིས་བསྡུས་པ་འདྲ་ཅིག་ཡིན་ན། ཆ་ཆ་བཟོས་པ་འདྲ་ཅིག་ཡིན་ན། ཨ་ནི་ང་ཚོ་གི་འདི་ལ་ཌབ་བལ་པི་རི་པོ་ཟི་ཤན་ཆགས་འགྲོ་གི་འདུག་ས། Okay, next slide. See the, see, examples of double preposition. ལགས་སོ། ང་ཚོ་གི་ཌབ་བལ་པི་རི་པོ་ཟི་ཤན་འདི་གང་རེད་ལབ་ན་ད། The dog jumped. ད་གིན་ཉིད་ལ་ག་རེ། The dog jumped out of the moving car ལབ་ད། ད་འདི་ནང་ལ་ང་ཚོ་གི་ད་གིན་ཉིད་ལ་གཅིག་འདི་out ལབ་ནི་གཅིག་པོ་གཅིག་ར། འདི་ནང་ལ་ང་ཚོ་གི་ག་རེ། Out of ལབ་ཡིན་ད། Out of, out of ལབ་ཡིན་ཚིག་གཉིས་གསུམ་ཡར་བསྡུས་ཤར་ད། ད་འོང་ཕྱི་ནི་གང་ཆགས་ཀྱི་རེད་ལབ་ནི་ང་ཚོ་གི་ ཚིག་གཉིས་གསུམ་ཡར་བསྡུས་བཞག་པ་འདྲ་ཅིག་ཕྲད་འདྲ་ཞིག་ན་ང་ཚོ་preposition ཚིག་གཉིས་གསུམ་ཡར་བསྡུས་པ་འདྲ་ཅིག་ན་འོ་འདི་ལ་double འདྲ་ཆགས་ཀྱི་རེད་ད། double གཉིས་གསུམ་མ་རེད། sorry གཉིས་གཉིས་གཉིས། out of ལབ་མཁན་དེ་ཆགས་ཀྱི་རེད། inside of ལབ་མཁན་ཞིག་ད། The child hid inside of the cabinet ལབ་ཀྱི་ད། སྤུ་གུ་འདི་ང་ཚོ་གི་ཨེ་འདྲ་འགྲོ་ཀ་བོར་འགྲོ་ཆུང་ཆུང་འགྲོ་ཡང་cabinet ཆུང་ཆུང་འོ་འདི་ནང་ལ་འཛུལ་བསྡད་ཤག་འགྲོ་ད་ཡིབ་བསྡད་ཤག་འགྲོ་ལབ་ཀྱི་ད། འོ་འདི་ག་རེ། inside of ལབ་མཁན་འདི་གང་ཆགས་ཀྱི་རེད་ན་ནག་པོ་གཉིས་ནི་car དང་cabinet དང་འོ་འདི་ག་རེ་ང་ཚོ་གི་ཚིག་གྲུབ་འདི་གི་ང་ཚོ་གི་object འདི་ཆགས་འགྲོ། ཡུལ་ཡང་ན་དངོས་པོ་གཞི་བཞག་ས་དེ་ཆགས་འདུག་ད། འོ་འདི་གི་གོང་ལ་ནི་ང་ཚོ་གི་preposition རྒྱག་ཐུབ་དགོས་ར། double preposition གཉིས་གང་རྒྱག་ཡོད་རེད་ལབ་ན། out གཅིག་པོ་མ་ཡིན་པ་བྱས། out of, inside of འགྲོ་ད། འོ་འདི་ཚོ་ལ་ནི་ག་རེ་ལབ་ན་ང་ཚོ་གི་double prepositions ལབ་ཀྱི་འདུག་ལོ། Okay, next slide གཟིགས་དང་། Okay. ད་ང་ཚོ་གི་འོ་འདི་double preposition བྱས། ལས་སླ་པོ་རེད་ད། double preposition ལབ་དུས་ཙམ་པ་ག་རེ་ང་ཚོ་གི་single preposition གཉིས་ཡར་བསྡུས་པ་རེད་ཅེ་ན་double preposition ཆགས་འགྲོ་གི་རེད་ཟེར་ར། ད་ང་ཚོ་གི་compound preposition ལབ་ན་ག་རེ་ཟེར། compound ལབ་དུས་ཙམ་པ་ལ་གང་ལབ་དགོས་རེད་ལབ་ན་ནང་འགྲིག་བྱེད་པ་ཡ། ནང་ང་ནང་འོ་ག་ར་བཏགས་གྲ་གི་གུ་འགྲི་ག་འགྲིག་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་པ། ནང་འགྲིག་བྱེད་པ། ཡང་ན་གྲོས་མཐུན། གྲོས་མཐུན་པ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས་མ་འོ་ད་ཞབས་ཀྱུ་མཐུ་ན་མཐུན་པ། གྲོས་མཐུན་པ་འགྲོ་ལ་ལབ་ད། ད་གང་ནང་འགྲིག་བཏང་རེད། གང་བྱེད་རེད་འགྲོ་ད། གྲོས་མཐུན་པ་གང་བྱུང་རེད་ལབ་དུས་ཙམ་པ་ལ་ག་རེ་ལབ་ན། Double preposition and compound prepositions are very similar ལ་ག་ལ་རེད། Double preposition ད་གིན་ངས་དབྱེ་བ་གཉིས་པ་བརྗོད་ཡ། འོ་འདི་དང་compound preposition ལབ་མཁན་འདི་དཔེ་འདྲ་བོ་ཡོད་རེད་ད་ལབ་རྒན་ལགས་ཁྱོད་རང་ཚོ་ལ་ལོ། Very similar. Similar ལབ་དུས་ཙམ་པ་དཔེ་འདྲ་བོ་ཡོད་པ། ང་རང་ཚོ་གི་ད་སྤུན་ཀྱག་འདི་ཚོ་གདོང་རིས་དཔེ་འདྲ་བོ་འདྲ་བོ་ཡོང་གི་ད་ཁ་ཤས། འོ་འདི་ཚོ་ག་ལ་བ་རེད། Double preposition དང་compound preposition ཁོ་རང་གཉིས་དཔེ་འདྲ་བོ་ཡོད་རེད་ལབ་ཕྲད་དེ་ཚོ་ཡོད་ར། Both are two phrases. Both are two phrases ལབ་དུས་ཙམ་པ་ལ་single preposition, simple preposition དེ་ད་ལས་སླ་པོ་དང་མང་ཆེ་ཚིག་གཅིག་གཅིག་གཅིག་ཡོད་རྒྱུ་རེད་ད། ཡིན་ནའང་double prepositions དང་compound prepositions ལབ་དུས་ད་མང་ཆེ་ཚིག་གཉིས་གཉིས་གཉིས་ཡོད་རྒྱུ་རེད་ལ། གཉིས་ལས་མང་ང་ཡོད་སྲིད་རེད་ལོ་རྒན་ལགས། ངོ་ཅི་ག་རེ། The double preposition is formed through the conjunction of two simple prepositions, whereas the compound preposition is formed through the conjunction of a non-prepositional word and a simple preposition. ལ་ས། ད་ངམ་ར་མ་རྒྱལ་ལོ། ལམ་སང་ངས་ག་ལེ་ག་ལེ་ཅིག་ཅིག་འགྲེལ་བཤད་རྒྱག་གི་ཡིན། དང་པོ་དེ་ལ་གང་ལབ་སོང་ལབ་ན། Double preposition དང་compound preposition ལབ་མཁན་ཁོ་རང་གཉིས་དཔེ་འདྲ་བོ་ཡོད་རེད་ཟེར། གང་བྱས་ནས་འདྲ་བོ་ཡོད་རེད་ལབ་ན། ཁོ་རང་གཉིས་ཀྱི་མང་ཆེ་ཕྲད་བརྗོད་ར། གཉིས་གཉིས་གཉིས་བསྡུས་བཞག་རྒྱུ་དང་གཉིས་ཨེ་འདྲ་འགྲོ་རེད་ལ། བྱས་ཙང་གཉིས་ཀ་འདྲ་བོ་ཡོད་རེད་ལབ་ས། ད་ང་ཚོ་གི་འདྲ་བོ་ཁྱད་པར་སྟོན་དགོས་ར་ཡང་། ད་ཁྱད་པར་དེ་གང་སྟོན་དགོས་རེད་ལབ་ན། ཁྱད་པར་ཕྲན་བུ་ཅིག་ཡོད་རེད་ད་ལོ། ཁྱད་པར་དེ་ག་རེད་ལབ་ན། Double preposition ལབ་དེ་ག་དུས་ཆགས་ཀྱི་རེད་ལབ་ན། ང་ཚོ་གི་simple preposition གཉིས་ཡར་ཚོགས་པ། གཉིས་ཡར་འདུས་པ་ཅིག་ཡིན་ན་ཨ་ནི་ང་ཚོ་གི་double preposition ཆགས་ཀྱི་རེད་ལབ་ལོ། ཨ་ནི་compound preposition ལབ་དེ་ག་རེད་ལབ་ན། Simple preposition རྐང་གཅིག་བྱས། ཨ་ནི་ང་ཚོ་གང་མཉམ་པོ་ལ་ཡར་མཐུད་ཀྱི་རེད་ལབ་ན། གང་མཉམ་པོ་ནང་འགྲིག་བཏང་གི་རེད་ལབ་ན། ཨ་ནི་ང་ཚོ་གི་preposition གི་ཕྲད་མ་ཡིན་པ་ཅིག་མཉམ་པོ་ལ་ལོ། Non-prepositional word རེད་ད། མཁྱེན་སོང་། འོ་འདི་འགྲོ་རེད། ད་ཁྱད་པར་འདི་གཅིག་ལབ་ར། Double preposition ལབ་མཁན་དེ་ག་རེ་ལབ་ན་ང་ཚོ་གི་simple preposition གཉིས་ཡར་འདུས་པ། གཉིས་ཡར་ཚོགས་པ་བྱེད་དུས་ཙམ་པ་ལ་double preposition ཆགས་འགྲོ་གི་རེད་ད་ར། ཨ་ནི་ང་ཚོ་གི་compound preposition དེ་ག་དུས་ཆགས་ཀྱི་རེད་ལབ་ན། ཕྱོགས་གཅིག་དེ་simple preposition བཞག་ཕྱོགས་གཅིག་དེ་ག་རེ་ལབ་ན་ང་ཚོ་གི་preposition གི་ཕྲད་ཁོ་རང་མ་ཡིན་པ་ཅིག་ཡར་འདུས་ཀྱི་རེད་ལོ་མཉམ་པོ་ལ། འོ་འདི་དུས་ཙམ་པ་ལ་ང་ཚོ་གི་compound preposition ལ་ཆགས་འགྲོ་གི་རེད། ཨ་ནི་ང་ཚོ་གི་བོད་པའི་གི་ཐ་སྙད་འདི་ལ་compound ལབ་མཁན་ཐ་སྙད་འདི་ལ་གང་ལབ་དགོས་རེད་ལབ་ན། ཨ་ནི་ང་ཚོ་གི་ནང་འགྲིག་བྱེད་པ་ལབ། ནང་འགྲིག་གང་བཏང་རེད་ལབ་ན། མཐུན་པ་དང་མི་མཐུན་པ་ཅིག་ཡར་ནང་འགྲིག་བཏང་དགོས་ར་གཙོ་བོ་མང་ཆེ། བྱས་ཙང་འདི་ནང་ལ་preposition ཡིན་ངེས་ཅིག་དང་preposition གི་ཕྲད་མ་ཡིན་ངེས་ཅིག་ཡར་ཚོགས་ནས་མཉམ་པོ་གཅིག་བཟོས་བཞག་དགོས་རེད་ད་ལོ། འོ་འདི་ལ་compound preposition ཆགས་འགྲོ་གི་རེད། ལགས་སོ། Next slide. Okay. ང་ཚོ་གཟིགས་དང་ར། ཡང་ཉིད་ཀྱི་འདི་ནང་ལ་མང་པོ་ཅིག་བླུགས་འདུག་ཨ། འདི་ག་རེ་ལབ་ན་ང་རང་ཚོ་གི་compound preposition ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་རྒྱུ་མང་ཆེ་འདི་འདྲ་རེད་ལོ། According to, ahead of, Along with མང་ཆེ་ཚིག་གཉིས་གཉིས་གཉིས་སྦྱར་རྒྱུ་གི་དོ། ཡིན་ན་མང་ཆེ་ཡང་ད་ཚིག་གསུམ་གསུམ་གསུམ་སྦྱར་རྒྱུ་འགྲིག་གི་ཡོད་ལོ། འོ་འདི་དུས་ཡིན་དུས་ཙམ་པ་ལ་ག་རེ་ལབ་ན་འདི་ལ་ང་ཚོ་གི་common compound འདི་ཆགས་འགྲོ་ག་རེ། Compound preposition ནི། Next slide. Double ལ་མང་ཆེ་གཉིས་མ་ཤོད་མར་ད་ལོ། ད་འདི་ན་གཟིགས་ད་ར། ང་ཚོ་གི་ད་འདི་ཚོ་ད་གལ་ཆེན་པོ་རེད་ད་ར། ད་ངེད་ཀྱི་ད་གིན་ཉིད་ལ་དབྱེ་བ་གཞན་པ་ནི་གསུམ་འགྲོ་བཞིན་འདུག་བ། འོ་འདི་ཚོ་ད་འདི་རོ་རེད་ཤག་ག་རེ། ང་ཚོ་གི་preposition བེད་སྤྱོད་བཏང་དུས་ཙམ་པ་ལ་དེ་ཞིག་ཡང་གནས་ཚད་ལ་ཨོ་ཞིག་ད་ལྟའི་ཆ་ལ་གོ་མི་འདུག་ད་ལོ། རྒན་ལགས་ཁྱེད་རང་ཚོ་སེམས་ཁྲལ་མ་གནང་ལོ། ཞེ་པོ་ཅིག་miss out ཆགས་ཀྱི་འདུག་འགྲོ་མ་བསམ་མ་དངངས་སྐྲག་མ་གྱིས། གང་ཅི་ལབ་ན་preposition ལ་སྤྱིར་བཏང་ནས་ཡང་ང་ཚོ་གི་གལ་ཆེ་ཤོས་རོ་དེ་ག་དུས་བེད་སྤྱོད་བཏང་གི་ཡོད་དེ་ཨང་ད་ངེད་ཀྱིས་འདི་ནང་ལ་བྲིས་ཡོད་ལོ། Prepositions for time. ཡང་མིན་ན་time preposition ལབ་ནས་འགྲིག་གི་རེད། Place preposition. ཨ་ནི་introducing object prepositions ལབ་ཡོད་ལོ། Prepositions གཙོ་བོ་ང་ཚོ་གི་བེད་སྤྱོད་བཏང་ས་ག་འདྲ་ག་འདྲ་ལ་བཏང་གི་འདུག་ལབ་ན་དུས་ཚོད་སྟོན་ས། ས་ཆ་སྟོན་པའི་preposition ཨ་ནི་ང་ཚོ་གི་ངོ་སྤྲོད་བྱེད་དུས་ཙམ་པ་དངོས་པོ་འགྲོ་དང་ཡུལ་འགྲོ་དང་ཅ་ལག་འགྲོ་ཅིག་ངོ་སྤྲོད་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་preposition རེད་ད། Okay. ནི་སྲིད་ད་ར། ག་རེ་འགྲོ་འདུག་ལབ་ན། Time ལབ་དུས་ཙམ་པ་ང་ཚོ་གི་དུས་ཚོད་འགྲོ་ལ་གོ་ར། On ལབ་དུས་ཙམ་པ་ལ། ད་དུས་ཚོད་སྟོན་ཡས་ཀྱི་ཕྲད་གང་གང་འགྲོ་ཡོད་རེད་ལབ་ན། On ལབ་འདུག་དང་། At ལབ་འདུག་དང་། In ལབ་དང་། Since ལབ་དང་། For ལབ་དང་། ཨེ་འགྲོ་འོ་འདི་ཚང་མ་དུས་ཚོད་ཀྱི་ཆ་ནས་སྟོན་དགོས་རེད་ལོ། དཔེར་ན་ཆ་བཞག་ན་སྲིད་དང་། On ལབ་དུས་ངའི་ཁ་ཅིག་ཁ། ཅི་ལི་ཙིབས་གེ་ལ་དགོངས་དག Okay. On ལབ་དུས་ཙམ་པ་ལ་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། འདི་ག་རེ། On is used with days. སྤྱིར་བཏང་ནི་ང་ཚོ་གི་My birthday is on this, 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 this. His འདི་འདི་འདི་ང་ཚོ་གི་ཨིན་འགྲོ་དང་འོ་འདི་this མགོ་མགོ་འཁྲུག་ག At ག་དུས་བེད་སྤྱོད་བཏང་དགོས་མེད། On ག་དུས་བེད་སྤྱོད་བཏང་དགོས་མེད། འོ་ནི་ད་ང་ཚོ་ད་ལྟའི་ཆ་ལ་བསམ་བློ་ཡག་པོ་བཏང་དེ་ར། On ནང་གི་དེ་ཕྲད་དེ་མ་preposition དེ་ག་དུས་བེད་སྤྱོད་བཏང་གི་རེད་ལབ་ན་ནམ་རྒྱུན་གྱི་དུས་ཚོད་འགྲོ་བ་འདི་སྟོན་ཡ་འགྲོ་ད། Days ལབ་དུས་ཙམ་པ་ལ་ང་ཚོ་གི་ཉིན་མོ་ཉི་མ་སྟོན་ཡ་འགྲོ་རེད་ད་ར། དཔེར་ན་ཆ་བཞག་ན། I will see you on Monday ལབ་བྱ། ང་ཚོ་གི་ག་རེ། ང་ཚོ་གཟའ་ཟླ་བ་ལ་ཐུག་ལོ་ལབ་བྱ། ང་གཉིས་གཟའ་ཟླ་བ་ལ་ཐུག་དགོས་འགྲོ་ད། དངོས་འབྲེལ་རོ་ལབ་དུས་ག་རེ། I will see you on Monday ལབ་ས། ང་ཚོ་གི་on ནང་དེ་མང་ཆེ་དུས་ཚོད་ཉི་མ་ཉི་མ་དང་གི་སྟོན་ལ་བེད་སྤྱོད་བཏང་གི་རེད་ཟེར་ས། དཔེར་ན་ཆ་བཞག་ན། I will see you on Monday. Monday དེ་ག་རེ། ང་ཚོ་གི་གཟའ་གཅིག་ཆགས་འགྲོ་ས། གཟའ་སྟོན་དུས་ཙམ་པ་ལ་མང་ཆེ་on ལ་བེད་སྤྱོད་བཏང་གི་ད། ཡང་མིན་ན། The week begins on Monday, Sunday ལབ་ས་ག་ལ་གོ་རེད་ལབ་ན། ང་ཚོ་གི་གཟའ་ཉི་མ་གི་རྗེས་ལ་ད་མ་ཚང་འགྲོ་སྟངས་འགྲོ་གི་ར། གཟའ་ཉི་མ་གི་རྗེས་ནས་ཡང་ང་ཚོ་གི་སློབ་གྲྭ་ལ་སོགས་པ་དང་bank མཐོ་སློབ་འདི་ཚང་མ་གཟའ་office འདི་ཚང་མ་གཟའ་ཡང་ཉི་མ་རྗེས་ལ་ཡང་གཟའ་ཟླ་བ་ནས་ཡང་འགོ་ཚུགས་ད་ལས་ཀ་བྱེད། འོན་ཅི་ནི་ག་ལ་གོ་རེད་ལབ་ན། The week begins on Sunday ལབ་དུས་ཙམ་པ་ལ་ང་ཚོ་གི་ལས་ཀ་བྱས་ད་འདི་འགྲོ་ཤོད་ར་week འོན་འདི་གཟའ་ཉི་མ་རྗེས་ནས་འགོ་ཚུགས་ད། Begins on Sunday འདུག་ད། ཨ་ནི་ང་ཚོ་གི་སྤྱིར་བཏང་ནས་རྒན་ལགས་ང་ཚོ་འདི་ཡང་དེ་འཕྲོས་ནས་ལབ་གི་ད་ལ། Saturday དང་Sunday འགྲོ་ད་ཡོངས་གྲགས་ལ་ང་ཚོ་གི་འོན་འདི་ལ་གང་ལབ་གི་རེད་ལབ་ན། Weekend ལ་སྤྱིར་བཏང་ནས་ཕྱི་རྒྱལ་དང་ད་ད་ལྟའི་ཆ་ལ་རྒྱ་གར་དང་ཚང་མ་ལ་ཡོད་མ་རེད། གཟའ་སྤེན་པ་དང་ཉི་མ་འདི་ལ་ང་ཚོས་ག་ལབ་ཀྱི་རེད་ལབ་ན། Weekend. Weekend ལབ་དུས་ཙམ་པ་ག་རེ། WEEK week, END weekend. ཚིག་མཉམ་པོ་བསྡུས་ནས་ལབ་ད་ལོ། ཚིག་གཅིག་ཆགས་འགྲོ་རེད་དེ། Weekend, weekend ལབ་སྟངས་དེ། འོན་འདི་ག་ལབ་ཀྱི་རེད་ལབ་ན་ཁོ་རང་ཚོ་མང་ཆེ་གུང་སེང་ཚིག་གཟའ་སྤེན་པ་ཉི་མ་འདི་གུང་སེང་འགྲོ་ཡོད་མ་རེད། འོན་འདི་ལ་ང་ཚོ་གི་སྤྱིར་བཏང་ནས་ཨ་ནི་མི་དེ་ཚོ་How was your weekend ལབ་དུས་ཙམ་པ་རྒན་ལགས་ཁྱོད་རང་ཚོ་ལམ་སང་དངངས་སྐྲག་སྐྱེ་བ་མ་རེད་ད། ག་ལབ་དགོས་རེད་ལབ་ན། ཁྱོད་རང་གི་གུང་སེང་ག་འདྲ་བྱུང་སོང་འགྲོ་ད། གཟའ་སྤེན་པ་ཉི་མ་དེ་ག་འདྲ་བཏང་ཡིན་པས་ལབ། ཕྱི་རྒྱལ་ཁག་དང་དེ་བ་ལ་གཟའ་Friday དེ་ཚོ་ལྷོད་ལྷོད་བྱས། ཨ་ནི་རྗེས་ལ་གཟའ་ཉི་མ་དང་སྤེན་པ་དང་ཉི་མ་དེ་ཚོ་ཨེ་འདྲ་འགྲོ་བསྡད་ཀྱི་ད། འོན་ཅི་ནི་མང་ཆེ་ཁྲིད་ད་ལྟ་དེ་weekend ལབ་ཡིན་དེ་དུས་རྒན་ལགས་ཁྱོད་རང་ཚོ་གང་ལ་གོ་དགོས་རེད་ལབ་ན་ཁ་ཐུག་གོ་ར། Weekend ལབ་དུས་ཙང་གཟའ་སྤེན་པ་དང་ཉི་མ་ལ་གོ་དགོས་ད་ལོ། ལགས་སོ། འོན་ཅི་འགྲོ་ཅི་ཡིན་ད་དེ་འཕྲོས་ནས། Okay. ད་སྤྱིར་བཏང་ནས་on ལབ་ཡིན་དེ་གང་སྟོན་སོང་། ཉི་མ་རོ་སྟོན་ས་གཟའ་རོ་ད་དེ་སྟོན་གི་ད། བྱས་ཙང་ད་ཡང་at ལབ་ཡིན་དེ། AT at ལབ་ཡིན་ད། ད་ག་རུ་ན། ཡ་ཡ། མི་ཁྱོད་སྟོང་ཙ་ཡིན་ན། At ལབ་ཡིན་དེ་ང་ཚོ་གི། At ལབ་ཡིན་དེ་ང་ཚོ་ག་དུས་བེད་སྤྱོད་བཏང་གི་རེད། At ལབ་ཡིན་དེ་ང་ཚོ་ག་དུས་བེད་སྤྱོད་བཏང་གི་རེད་ལབ་ན། At is used with noon, night, Midnight and with the time of day ལབ་ས་ག་ལ་སོ། ང་ཚོ་གི་at ལབ་མཁན་ཅིག་དང་AT at ལབ་མཁན་དེ་ང་ཚོ་ག་དུས་བེད་སྤྱོད་གཏང་གི་རེད་ལབ་ན། སྤྱིར་བཏང་ནས་ཉིན་གུང་། ཞོགས་ཀས། མཚན་མོ། ཐོ་རངས། ཨེ་འདྲ་ལབ་ཤག་ད། འོ་འདི་ཚོ་ཉི་མ་གི་ང་ཚོ་on ལབ་མཁན་དེ་མང་ཆེ་ཉི་མ་སྟོན་གྱི་རེད། གཟའ་འགྲོ་སྟོན་གྱི་རེད་ལབ་ས། ད་ལྟ་ཉིད་ལ་at ལབ་མཁན་དེ་གང་སྟོན་གྱི་རེད་ལབ་ན། ཨ་ནི་ཉི་མ་འདི་གི་ནང་ལོགས་ལ་ཡང་དུས་ཚོད་ཡོད་ར། དཔེར་ན་ཆ་བཞག་ན་ཞོགས་ཀས། ཉིན་གུང་། དགོང་དག་ཐོ་རངས། མཚན་མོ། ཨེ་འདྲ་ཅིག་ཡ། འོ་འདི་ཚང་མ་སྟོན་ཡིན་དུས་ཙམ་པ་ལ་ང་ཚོ་གི་at ལབ་མཁན་དེ་བེད་སྤྱོད་གཏོང་དགོས་རེད། ཕལ་ཆེར་འགྲོ་ལབ་དགོས་རེད། ད་ཡང་མང་ཆེ་འགྲོ་འོ་འདི་དེ་བེད་སྤྱོད་གཏོང་དགོས་རེད། དཔེར་ན་ཆ་བཞག་ན། ཨ་ནི་ང་ཚོ་གི་དཔེ་བརྗོད་འདི་ལ་གཟིགས་དང་ར། My plane leaves at noon ལབ་ས་ག་ལབ་དགོས་རེད་ལབ་ན། ང་རང་ཚོ་གི་གནམ་གྲུ་འདི་ད་ང་རང་ཚོ་མ་རེད། སོ་རི། ངེད་ཀྱི་གནམ་གྲུ་འདི་ཉིན་གུང་ལ་ཐོན་གྱི་འདུག་ཟེར་ད། གནམ་ལ་འཕུར་ཡ་ག་དུས་འཕུར་ཡ་འདུག་ལབ་ན། ཉིན་གུང་ལ་འཕུར་ཡ་འདུག་ད་ཟེར་ད། འོ་འདི་ག་ལ་སོ། On noon ལབ་མི་འདུག My plane leaves at noon ལོ། ཨ་ནི་the movie starts at 6 p.m. འགྲོ་ད། ང་ཚོ་གི་གློག་བརྙན་འདི་ཆུ་ཚོད་6་པ་ལ་འགོ་ཚུགས་འདུག་འགྲོ་ད། འོ་འདི་འགྲོ་ལབ་དགོས་རེད་ད་ལོ། at ལབ་མཁན་འདི་བེད་སྤྱོད་བཏང་གི་ད་གོ་ཆོད་སོང་། On ལབ་མཁན་འདི་གཟའ་འགྲོ་སྟོན་བྱས། ཨ་ནི་at ལབ་མཁན་འདི་ག་ལབ་ན་ཉི་མ་འདིའི་ནང་ལོགས་ལ་དུས་ཚོད་ཅིག་ཡ། ཞོགས་ཀས། ཉིན་གུང་། དགོང་དག་ཐོ་རངས། མཚན་མོ། ཨེ་འདྲ་འོ་འདི་ཚང་མ་སྟོན་འགྲོ་རེད། ག་རེ་ལབ་ན་ཡ་ཅིག་བསྡུས་པ་རེད་བྱས་ན་ཡང་སྤྱིའི་རྣམ་གཞག་ལ་བསྡུས་པ་རེད་བྱས་ན་ག་རེ་འདི་དུས་ཚོད་སྟོན་དགོས། On ལབ་དང་at ལབ་འགྲོ་དང་། Next ལ་in Next slide. Okay. In ལབ་དགོས་རེད་ལབ་ན། སྤྱིར་བཏང་ནི་ནང་དུ། ནང་ལ། ནང་ཨ་ནི་ནང་ཚུད་འགྲོ་ཨེ་འགྲོ་ཅིག་གོ་གོ་ར་ཡ། འོ་འདི་in ལབ་དུས་ཙམ་པ་ག་རེ་ལབ་ན། In is used with other parts of the day. Is used with other parts of the day, with months. What is midnight? ཨ་ལས་ཀྱེ་ལ་midnight ལབ་དུས་ཙམ་པ་ལ་སྤྱིར་བཏང་འདི་ལ་གོ་གོ་རེད་ལོ། ཐོ་རངས་འགྲོ་ལབ་ཡ། ང་ཚོ་གི་ཐོ་རངས་འདྲ་ག་རེ་མ་དེ། དགོང་དག་མཚན་ལ་ང་ཚོ་ད་ཉལ་ཡ་ཆུ་ཚོད་12་ཆ་ནས་ཨ་ནི་རྗེས་ལ་ཆུ་ཚོད་དང་པོ་གཉིས་པ་གསུམ་ཨེ་འདྲའི་དུས་ཚོད་ཞིག་ད། འོ་འདི་ང་ཚོ་གི་ཐོ་རངས་འགྲོ་ཞིག་ལབ་ད་ཚོད་གསུམ་པ་ཨེ་འདྲའི་འོ་འདི་བ་ལ་འོ་འདི་midnight ལབ་དགོས་རེད་ལོ། འོ་འདི་midnight. Okay, good one. ཨ་ནི་in is used with the other parts of the day, with months, with years, with seasons. ག་ལབ་ཀྱི་འདུག་ལབ་ན་ཡོད་མ་རེད། He likes to read in the afternoon. ད་ཡིན་ད་གིན་ཉལ་ལ་ལ་ས། ཡང་རྒན་ལགས་ང་ཚོ་གི་at ལབ་མཁན་དེ་ག་རེ་ལབ་ན་ང་ཚོ་གི་ཉི་མ་གི་ནང་ལོགས་ལ་ཡང་དུས་ཚོད་ཅིག་སྟོན་གྱི་རེད་ལབ་ས། ད་ཡང་འདི་ན་གཟིགས་དང་ར་མཚམས་མཚམས། In ལབ་མཁན་དེ་ང་ཚོ་གི་ཡང་བེད་སྤྱོད་བཏང་ས་མང་པོ་དཔེ་ཡོད། In དེ་བེད་སྤྱོད་ག་ག་བཏང་གི་འདུག་ལབ་ན། ང་ཚོ་གི་ཡང་ཉི་མ་འདི་གི་ནང་ལོགས་ལ་ཡང་ཆ་ཤས་འགྲོ་ཡང་སྟོན་ཡིན་ན་འོ་འདི་དེ་in བེད་སྤྱོད་བཏང་གི་ད། ཨ་ནི་ཟླ་བ་གི་ཟླ་བ་སྐད་ཆ་བཤད་དུས་ཙམ་པ་ཡང་བེད་སྤྱོད་བཏང་གི་རེད། ལོ་སྐད་ཆ་བཤད་དུས་ཙམ་པ་ལ་བེད་སྤྱོད་བཏང་གི་རེད། ཨ་ནི་ང་ཚོ་གི་དུས་ག་རེ་ནམ་དུས་ཡ་seasons ནམ་དུས་ཨེ་འདྲ་སྟོན་དུས་ཙམ་པ་ལ་ཡང་ང་ཚོ་གི་བེད་སྤྱོད་བཏང་གི་རེད་ད་ལ། དཔེར་ན་ཆ་བཞག་ན་འདི་བཞི་ཀ་ལ་ངེད་ཀྱི་དཔེར་བརྗོད་ཟེར་ད། He likes to read in the afternoon. ལབ་ས་ག་ལབ་འདུག་ལབ་ན། ཁོ་ཉིན་གུང་ལ་ཀློག་ཡ་དགའ་པོ་དཔེ་ཡོད་རེད་ད་ཟེར་ད། དེབ་དེ་འདྲ་ཉིན་གུང་ལ་ཀློག་ཡ་དགའ་པོ་དཔེ་ཡོད་རེད་ལབ་ས། In ལབ་མཁན་དེ་ག་དུས་བེད་སྤྱོད་བཏང་སོང་། ཉིན་གུང་ལ་ཁོ་དེབ་ཉིན་གུང་ལ་ཀློག་ཡ་དཔེ་དགའ་པོ་རེད་ལབ་དུས་ཙམ་པ་ད། He likes to read in the afternoon ཟེར་ས། དུས་ཚོད་ང་ཚོ་ཡང་ཟླ་བ་ལ་ཡང་ང་ཚོ་in ལབ་མཁན་བེད་སྤྱོད་བཏང་གི་རེད་ལབ་ས། དཔེར་ན་ཆ་བཞག་ན། The days are long in August. ལབ་དུས་ཙམ་པ་ལ་ག་རེ་ལབ་ན། ང་ཚོ་གི་སྤྱི་ཟླ་8་པ་ལ་ཡོད་མ་རེད། ཞོགས་ཀས་དེ་དཔེ་རིང་པོ་རེད་ལབ། ཉི་མ་དེ་དཔེ་རིང་པོ་བྱས། མཚན་མོ་དེ་ཐུང་ཐུང་ཡོད་རེད་ཟེར་ད། ཨེ་འདྲ་འགྲོ་ཅིག་ལབ་དགོས་རེད་ད་ར། འོ་ནི་གཙོ་བོ་ག་རེ་ལབ་ན། August ལ་ཉི་མ་དཔེ་རིང་པོ་རེད་ཟེར། སྤྱི་ཟླ་8་པ་ནང་ལོགས་ལ་ང་ཚོ་གི་ཞོགས་ཀས་དེ་དཔེ་རིང་པོ་རེད་ཟེར་ལབ་ས། Are long in August ལབ་ས། ཧ་ཡིན་ན་ཟླ་བ་སྟོན་གྱི་ད། བྱས་ཙང་ད་ལོ་གཅིག་དེ་ཡང་ལོ་གི་ཐོག་ལ་སྐད་ཆ་བཤད་ཡིན་ན། དཔེར་ན་ཆ་བཞག་ན། The book was published in 1999 ལབ་ན། ང་ཚོ་གི་དེབ་འདི་ཡོད་མ་རེད། ག་དུས་བྲིས་ནས་བཀྲམ་པ་རེད་ལབ་ན། ཕྱི་ལོ་1999་ལོ་ལ་དེབ་འདི་མར་བཀྲམ་པ་རེད་ད་ལབ་ཅོ། འོ་འདི་ཡང་དུས་ཚོད་ལོ་སྟོན་སོང་ཨ། ཨ་ནི་ང་ཚོ་གི་ཡང་ནམ་དུས་ཡིན་དུས་སྟོན་གྱི་རེད་ལབ་སོང་། ནམ་དུས་བཞི་ཡོད་ར་ཅིག་ད་ནི། ཨ་ནི་the flowers will bloom in spring ལབ་ས་ག་རེ། ཅིག་ད་ནི་ མེ་ཏོག་དེ་ཚོ་ཨ་ནི་ང་ཚོ་གི་ག་རེ་དཔྱིད་ཀ་ལ་ཤར་གྱི་རེད་ལ། དབྱར་ཁ་དཔྱིད་ཀ་སྟོན་ཁ། ཨོ་ཁེ། ད་དཔྱིད་ཀ་ཡིན་ས་ར། དཔྱིད་ཀ་ལ་ཨ་ནི་ང་ཚོ་གི་མེ་ཏོག་ཤར་གྱི་རེད་ལ་ལོ། འོ་འདི་གཙོ་བོ་གང་སྟོན་དགོས་ལབ་ན་ང་ཚོ་གང་ཧ་གོ་ལབ་ན་རྒན་ལགས་ནམ་དུས་ཡོད་འདི་སྟོན་དགོས་རེད་ལོ། ནམ་དུས་ཆ་ནས་སྐད་བཤད་འདི་མང་ཆེ་in ལབ་ནས་བེད་སྤྱོད་བཏང་གི་ད། ལགས་སོ། Next slide. ད་ང་ཚོ་གི་by, from, to, from, until, during, within འོ་འདི་ཚང་མ་ག་རེ་ལབ་ན་དུས་ཚོད་མར་ནར་མགྱོགས་འགྲོ་ཤོག་ཡ། Extended time ལབ་ན་མར་ནར་བ་འགྲོ་ཡ། འོ་འདི་འགྲོ་སྟོན་གྱི་རེད་ཟེར་ལོ། དཔེར་ན་ཆ་བཞག་ན། Since ལབ་ན་ང་ཚོ་གི་བོད་སྐད་ཐོག་ནས་ག་ལབ་ཡིན་ལབ་ན་དེ་ནས་བཟུང་ལབ་ཀྱི་ཡ། འོ་འདི་འགྲོ་ཡང་ན་དེ་ལྟར་སོང་། ཨ་ནི་ཡིན་པར་བརྟེན་ཨ་ནི་ལོ་ད་འོ་འདི་since འགྲོ་འོ་འདི་ཚོ་ལ་གོ་དགོས་ད་ལ། དཔེར་ན་ཆ་བཞག་ན། She has been gone since yesterday འགྲོ་ད། མོ་མདང་དགོང་ནས་འགྲོ་ནས་སླེབས་མ་སོང་ད་ལོ་གཅིག་ཡ། འོ་འདི་མོ་མདང་དགོང་ནས་འགྲོ་ལབ་ཀྱི་ཡ། She has been gone since yesterday ལབ་ཀྱི་ཡ། མདང་དགོང་མ་རེད། སོ་རི། ཁ་སང་ནས་འགྲོ་སོང་ལབ་དགོས་ད། གཙོ་བོ་ཡོད་མ། Yesterday ལབ་དུས་ཁ་སང་འགྲོ་ལབ་དགོས་ར། So she has been gone since yesterday ལབ་ས་དུས་ཚོད་མར་ནར་བསྡད་པ་ཅིག་སྟོན་དགོས་ལབ་ས། Extended, extend ལབ་དུས་ཙམ་པ་ལ་ཡ་རྒྱང་ཕུགས་རྒྱང་བཏང་བ་ལབ་ར། ག་འདྲ་ལབ་དགོས་ད། འོ་འདི་རྒྱང་རིང་ཨེ་འདྲ་འགྲོ་རྒྱང་དུས་ཚོད་རྒྱང་བ་འགྲོ་ཞིག་སྟོན་དགོས་ད་གཙོ་བོ། ཨ་ནི་ག་ལབ་ཀྱི་འདུག་ལབ་ན་མོ་ཁ་སང་ནས་ཁོ་རང་འགྲོ་སོང་འགྲོ་ད། འདི་ད་སླེབས་མ་སོང་དོན་དུ་སྟོན་དགོས་ད་ལོ། She left yesterday and has not returned ལབ་ས། འོ་ཅི་ནི་དུས་ཚོད་ཅིག་རྒྱང་བསྡད་པ་ཅིག་སྟོན་ས། གཉིས་པ་དེ་ལ་ཟེར་ད་ར། For ལབ་དེ་ག་འདྲ་བེད་སྤྱོད་བཏང་གི་འདུག་དུས་ཚོད་རྒྱང་རྒྱུ་དེ་ག་འདྲ་སྟོན་གྱི་འདུག་ལབ་ན། I'm going to Paris for 2 weeks ལབ་ས། ག་ལབ་པ་ལབ་ན་ང་པེ་རིས་ལ་བདུན་ཕྲག་གཉིས་རིང་ལ་འགྲོ་ཡ་ཡིན་ཟེར། ད་ག་རེ་བདུན་ཕྲག་གཉིས་རིང་ལ་ཚུར་སླེབས་མིན་འགྲོ་ལབ་དགོས་ར། བྱས་ཙང་དུས་ཚོད་མར་འགྱངས་སོང་། I am going to Paris for 2 weeks ལབ་ས། ལགས་སོ། Next slide. Next slide. Yes. The movie showed from August to ལབ་ནས་འགྲིག་གི་རེད། Until ལབ་ནས་འགྲིག་གི་རེད་ལོ། October. ག་ལབ་ཀྱི་འདུག་ལབ་ན། མུ་བི་འདི་ཡོད་མ་རེད། ས་སྤྱི་ཟླ་8་པ་ནས་བཟུང་སྤྱི་ཟླ་10་པ་བར་དུ་སྟོན་སོང་ལབ། གོ་ཚུལ་སོང་། ཡིན་ནའི་རྒན་ལགས་ཁྱེད་ཚོ་ཡང་མུ་བི་ཨེ་འདྲ་རིང་པོ་ག་འདྲ་ཅིག་ཡོད་ན་མ་བསམ་གྱི། གཙོ་བོ་ག་འདྲ་ལབ་དགོས་རེད་ལབ་ན། མུ་བི་འདི་ཡོད་མ་རེད། དཔེར་ན་ཆ་བཞག་ན་དཔེ་ཡོད་ཤེས་འགྲོ་ད། ད་མུ་བི་ག་འདྲ་ཅིག་ལབ་དགོས་རེད་ད། དཔེར་ན་ཆ་བཞག་ན་ཨེ་ཝེན་ཇར་སི་འདྲ་ཡིན་པ། ཡང་མིན་ན་འདི་ག་རེ་ད་ཨེ་ཝེན་ཇར་སི་འདྲ་ཡིན་པ་བྱས་ས། ད་སྤྱི་ཟླ་8་པ་ལ་ཐོན་ཡིན་པ་བྱས། ཨ་ནི་དཔེ་ཡག་པོ་འགྲོ་དུས་ཙམ་པ་ལ་པེ་ཤ་ཡག་པོ་སླེབས་ཀྱི་ཡོད་ན་སུ་ཡིན་ནའང་འདི་ཐི་ཨེ་ཊར་ལ་བཞག་ཤེས་ཀྱི་ར། བྱས་ཙང་ཨ་ནི་ག་རེ་ལབ་ན་སྤྱི་ཟླ་8་པ་ལ་བཞག 9་པ་ལ་བཞག་ས་10་པ་བར་དུ་བཞག་ས་ལབ་བྱས། འོ་འདི་དོན་དག་འོ་འདི་སྟོན་ས། ག་འདྲ་རེད་ལབ་ན། To ཡང་ན་until ལབ་འདི་ག་རེ་ལབ་ན་ཡང་དུས་ཚོད་ནར་བསྡད་པ་སྟོན་ས། The movie showed from August to October ཡང་ན་August until October འགྲོ་ད། འོ་འདི་ལབ་ན་འགྲིག་གི་རེད་ལོ། ཨ་ནི་I watch TV during the evening ལབ་ས་ག་རེ་ལབ་ན། During ལབ་དུས་ཙམ་པ་ལ་ག་རེ་ལབ་ན་དུས་ཚོད་ཅིག་མར་ཨེ་འདྲ་ནར་བསྡད་པ་ཅིག་སྟོན་དགོས། ག་རེ་ལབ་ན། ཨ་ནི་ང་ཚོ་for a period of time ཅིག་ལྟ་གི་ཡོད་སྟོན་གྱི་ད། དཔེར་ན་ཆ་བཞག་ན་ང་evening ཆགས་དུས་ང་དགོང་མོ་ལ་ཨ་ནི་ང་ཊི་ཝི་ཏིས་ཅིག་ལྟ་གི་ཡོད་ལབ་བྱས། ལྟ་གི་ཡོད། ཏིས་ལྟ་གི་ཡོད་ལབ་དུས་ཙམ་པ་ག་རེ་ལྟ་བསྡད་པ་ཅིག་འདུག་དུས་ཚོད་ཅིག་འོ་འདི་ལབ་དགོས་ལོ། ཨ་ནི་འོ་ཅི་ནི་during the evening ལབ་ས། During ལབ་དེ། ཨ་ནི་we must finish the project within a year ལབ་ས། ང་ཚོ་ག་རེ་ལབ་ན་within ལབ་ཡིན་དེ་གང་ཆགས་སོང་། Preposition ཆགས་འགྲོ་གི་རེད་ལོ། ག་རེ་ལབ་ན་ང་ཚོ་གི་ཡང་ད་ལས་ཀ་པྲོ་ཇེཀ་ཅིག་འགོ་བཙུགས་ཀྱི་ཡོད་ན་ད་ང་ཚོ་གི་ལོ་གཅིག་གི་ནང་ལོགས་ལ་ང་ཚོ་གི་པྲོ་ཇེཀ་འདི་འགྲུབ་ཐུབ་པ་དགོས་རེད་ད་ལབ་བྱས། འོ་འདི་འགྲོ་ལབ་དགོས་ལོ། Okay, next slide. འདི་མང་ཆེ་ད་ང་ཚོ་གི་དུས་ཚོད་ཀྱི་ཆ་ནས་འདི་འགྲོ་སྟོན་ས། ད་ང་ཚོ་གི་ས་ཆ་གི་ཆ་ནས་ཡ། Place། Place གི་ཆ་ནས་ཡང་ག་འདྲ་འགྲོ་རེད་ལབ་ན་in ལབ་དུས་ཙམ་པ་ལ་ག་རེ་ལབ་ན། Was ད་རྒན་ལགས་ཁྱེད་རང་ཚོ་འདི་ཤེས་དགོས་རེད་ལོ། ང་ཚོ་གི་འདི་ལ་WASP རེད་ད། There is a wasp ལབ་རེད་ལོ། Wasp in the room. Wasp ལབ་ན་ག་གི་ལབ་དགོས་རྒན་ལགས། སྤྱིར་བཏང་ནི་ང་ཚོ་སྦྲང་ཚང་ལ་ག་རེ། Bee ལབ་ཀྱི་ཡོད། Bee, BEE ལབ་ནི་bee ལབ་ཀྱི་ཡོད། འོ་འདི་སྦྲང་ཚང་ལ་ལབ་དགོས་ར། ཡིན་ནའི་སྦྲང་ཚང་ཁོ་རང་ལ་ཡང་སྣ་ཁ་མང་པོ་དང་སྦྲང་ཚང་ཁ་ཤས་སོ་ཚ་བོ་ཅིག་ཡོད་རེད། ད་དུང་བརྒྱབ་ན་ཡ་དངོས་གནས་ཁོ་རང་སྐྲངས་ཞེད་སྣང་ཚ་བོ་བྱེད་མཁན་ཞིག་ཡོད་རེད་ད་ར། ག་རེ་ཟུག་ཡོད་རྒྱབ་སྐྲངས་ཨ་ནི་མགོ་འཁོར་མཁན་རོ་ཅིག་འོ་འདི་ཚོ་སྦྲང་ཚང་རིགས་ཞེད་སྣང་ཚ་བོ་ཅིག་ཡོད་རེད། དུག་ཡོད་མང་པོ་ཡོད་རྒྱུ་ཞིག་འོ་འདི་ལ་wasp་ལབ་ཡོད་རེད་ད་ལོ། WASP wasp། འོ་འདི་སྦྲང་ཚང་རིགས་དེ་སྦྲང་ཚང་གི་ནང་ལོགས་ནས་ཡང་རིགས་ཡོད་ར། འོ་འདི་རིགས་འདི་ག་རེ་ལབ་ན་དེ་དུག་མང་ང་ཡོད་རྒྱུ་དང་འདི་རིགས་ཅིག་ཞེད་སྣང་ཚ་འདི་ལ་ག་རེ་wasp་ལབ་ཡོད་རེད་ད་ལོ། WASP wasp། འོ་འདི་ངེད་ཀྱི་རུམ་ནང་ལ་ངེད་ཀྱི་ཤག་ནང་ལ་འདི་གཅིག་སླེབས་ཤག་ལབ་ཅོ། ད་སྦྲང་ཚང་འོ་འདི་རིགས་འདི་སླེབས་ཤག་ལབ་ཅོ། In་ལབ་དུས་ཙམ་པ་ནང་ལོགས་ལ་ངའི་ཤག་ནང་ལོགས་ལ་སླེབས་ཤག་ལབ་ས་ས་ཆ་གཅིག་སྟོན་ས། ནང་ལོགས་ལ་དེ་ས་ཆ་དེ་སྟོན་ས། Inside་ལབ་དུས་ཙམ་པ་ལ་གཅིག་པ་གཅིག་སེང་འགྲོ་རེད་ད་ལོ། སྤྱིར་བཏང་ནས་inside་ལབ་དུས་ཙམ་པ་ལ་གང་འགྲོ་ལབ་དགོས་རེད་ལབ་དུས་ཙམ་པ་ལ་འདི་འགྲོ་རེད། ནང་རོལ་འགྲོ་དང་ནང་ལོགས་འགྲོ་དང་སྤྱིར་བཏང་ནས་in་དང་inside་ལབ་མཁན་དེ་གོ་བ་འགྲོ་གཅིག་པ་གཅིག་པ་འགྲོ་རེད་ལོ། དཔེར་ན་expresses something contained. Put the present inside the box. ཟེར་ག་ལ་ཡོད་དོ་ལབ་ན་ཁྱོད་རང་གི་རྔན་པ་འདི་ཤོག་སྒམ་འདི་ནང་ལ་བདག་འདུག་ད། འོ་འདི་inside་ལབ་དུས་ཙམ་པ་ཤོག་སྒམ་གྱི་ནང་ལོགས་ལ་གོ་ད། ནང་ལོགས་inside་ལབ་དུས་ཙམ་པ་ནང་ལོགས་འགྲོ་ལ་ས། ཨོ་ཁེ། འོ་འདི་བྱས། On་ལབ་དུས་ཙམ་པ་ག་རེ། Talk about the surface ལ་ས། On་ལབ་དུས་ཙམ་པ་ག་རེ་ལབ་ན་སྟེང་ལ་འགྲོ་ཅིག་གོ་གོ་ར། འོ་འདི་ག་རེ་ལབ་དུས་ཙམ་པ་ལ་ཅིག་ཁ་ལ་ཡོད་རྒྱུ་ཅིག་སྟོན་གོ་རེད་ཟེར་ལོ། དཔེར་ན་ཆ་བཞག་ན། I left your key on the table. ངེད་ཀྱིས་ཁྱོད་རང་གི་ཤག་གི་ལྡེ་མིག་འདི་ཁྱོད་རང་གི་ཅོག་ཙེའི་སྒང་ལ་བཞག་ཡོད་ད་ཟེར་ད། སྒང་ལ་བཞག་ཡོད་ད་འདུག་ད། ད་འདི་ནང་ངས་ཏིས་རྡོབ་ཤིག་ཤག་འགྲོ་ད་བྱེད་ཡོད་མ་རེད། འདི་ན་གཙོ་བོ་ག་རེ་ལབ་ད། I left your key on the table ལབ་དུས་ཙམ་པ་ངེད་ཀྱིས་ཁྱོད་རང་གི་ལྡེ་མིག་འདི་ཅོག་ཙེའི་སྒང་ལ་བཞག་ཡོད་ད་ཟེར་ད། ཨ་ནི་རྒན་ལགས་ཁྱོད་རང་ཚོ་གོ་བ་ལེན་བྱེད་དུ་ཅི་དང་ནམ་རྒྱུན་འོང་འདི་ལ་འགྲིག་གོ་ར། ཨ་ནི་རྒན་ལགས་ཁྱོད་རང་ཤག་གི་ལྡེ་མིག་འདི་ངེད་ཀྱི་ཅོག་ཙེའི་སྒང་ལ་བཞག་ཡོད་ད་ཟེར་ད། འོང་འདི་འགྲོ་ག་རེ། On་ནས་འདི་བེད་སྤྱོད་བཏང་བར་དུ་ལོ། ལགས་སོ། Next slide. སྤྱིར་བཏང་འདི་ཚང་མ་གི་ས་ཆ་སྟོན་གྱི་ད་དུས་ཚོད་སྟོན་གྱི་མི་འདུག་ཨ། འོང་འདི་ཨ་ད་ང་རང་ཚོ་གི་འོང་འདི་ལ་གོ་ཁྱད་པར་འདི་ལ། At་ལབ་མཁན་དེ་ཡང་ང་ཚོ་གི་ད་གིན་སྔོན་ལ་གང་སྟོན་སོང་། At་ལབ་མཁན་འདི་གི་ང་ཚོ་གི་དུས་ཚོད་ཀྱི་སྟོན་གྱི་ད། ཨ་ནི་འདི་ཡང་ས་ཆ་གི་སྟོན་ཐུབ་གོ། ག་འདྲ་རེད་ལབ་དུས་ཙམ་པ་ལ། Talk about a general vicinity ལ། Vicinity ལབ་དུས་ཙམ་པ་ལ་area འགྲོ་ས་ཆ་འགྲོ་ལབ་པ་ད་ལོ། She was waiting at the corner འགྲོ་ད་ག་ལབ་ད་ལབ་ན། ད་གིན་at་འདི་གི་དུས་ཚོད་སྟོན་སོང་། ད་དེ་མ་ཡིན་པ་ས་ཆ་ཡང་སྟོན་གོ་ད། དཔེར་ན་ཆ་བཞག་ན། She was waiting at the corner. At the corner ལབ་ས་ཁུག་ཀྱོག་ཅིག་ལ་ལབ་དུས་ས་ཆ་དེ་at་ལ་སྟོན་ས། འོང་དེ་ལ་ནི་འདི་བ་གཅིག་སྟོན་གི་ད། བྱས་ཙང་over, above ལབ་དུས་ཚང་མ་ཡང་ག་རེ་ལབ་དུས་ཙམ་པ་ལ་ས་ཆ་གོ་བ་ལ་བཞག་ནས་མཐོ་བོ་ཅིག་ལ་བཞག་ཡོད་པ་གཅིག་སྟོན་གོ་ད་ལོ། དཔེར་ན། He threw the ball over the roof འགྲོ་ད། ཨ་ནི་ག་ལ་རེད། ཁོ་གི་སྤོ་ལོ་འདི་ག་རེ་རྫ་མ་སྒང་ལ་ཡོད་མ་རེད། ང་ཚོ་གི་རྫ་མའི་སྒང་ལ་གཡུགས་ད་ལབ་ཅག་ས་ཨེ་འདྲའི་སྒང་སྒང་ལ་གཡུག་པ་ཅིག་སྟོན་གི་ད། Over་ལབ་དུས་ཙམ་པ་ལ་སྒང་ལ་རྫ་མ་སྒང་ལ་གཡུགས་ད་ལབ་ཅག་འོ་འདྲ། ཨ་ནི་hang that picture above the couch ལབ་ད། རྐུབ་བཀྱག་འགྲོ་དེ་ཨ་ན་ང་ཚོ་བསྡད་ས་ཤོར་ར་འོ་འདི་གི་སྒང་ལ་ཨ་ནི་ང་ཚོ་གི་པར་སྒྲོམ་དེ་སྒར་ཤོག་ཟེར་ད། སྒང་ལ་ལབ་དུས་ཙམ་above་འགྲོ་ད། འོ་འདི་གོང་ལ་སྒར་ཤོག་ཟེར་ད། འོ་འདི་ཚོ་ས་ཆ་ཡར་མཐོ་ས་སྟོན་གི་ད། ད་ཡང་ས་ཆ་དམའ་ས་སྟོན་གི་ཡོད་ན། Under, underneath, beneath, below. Under་དང་underneath་ལ་གོ་བ་གཅིག་པ་འགྲོ་རེད། Beneath་དང་below་ལ་འདི་གོ་བ་གཅིག་པ་འགྲོ་རེད་ད་ལོ། འོ་འདི་ག་རེ་ལབ་ན་དམའ་ས་ཞིག་སྟོན་གོ། དཔེར་ན་ཆ་བཞག་ན། Next slide. ཨོ་ཁེ། ནི་འདི་ཐོན་མི་འདུག་དཔེར་ན་ཆ་བཞག་ན་ཨེ་འདི་ལབ་ན་འགྲིག་གོ། ད་གིན་ཉིད་ལ་ག་རེ། The apple was kept underneath the table ལབ་དུས་ཙམ་པ་ག་རེ་ལབ་ན། Apple ཀུ་ཤུ་འདི་ཅོག་ཙེའི་འོག་ལ་བཞག་བཞག་ལབ་ས། Underneath the table ལ་ཅོག་ཙེའི་འོག་ལ་བཞག་བཞག་ལབ་ས། ཨ་ནི་གཞན་པ་དེ་ག་ལབ་ལབ་ན། The key was placed underneath the chair ལབ་དུས་ཙམ་པ་ག་རེ་ལབ་ན། ང་ཚོ་གི་ག་རེ་ལྡེ་མིག་འདི་ཅོག་ཙེ་གི་འོག་ལ་མ་ཅོག་ཙེ་མ་རེད། རྐུབ་བཀྱག་གི་འོག་ལ་བཞག་ཡོད་ད་ལབ་ཅག་སྦས་ནས་བཞག་ཡོད་ཅག་ལྡེ་མིག་འདི་ཚོ་འོ་འདི་ལབ་དགོས་རེད་ད་ལོ། དཔེ་ད་ལྟ་བེད་སྤྱོད་བཏང་ཡ་ཚིག་གྲུབ་འདི་ཚོ་བེད་སྤྱོད་ད། Near, near, near བྱས་ས། By, next to, between, among, opposite འགྲོ། འདི་ཚང་མ་ད་གིན་ཉིད་ལ་ག་གི་འགྲོ་ལ་ལབ་ཀྱི་ཡོད་མེད་ཧ་གོ་ད། ད་གཙོ་བོ་དེ་ག་ལབ་ན་near་འདི་འདི་ཚོ་ཚང་མ་རྒན་ལགས་ཐ་སྙད་འདི་ཚོ་ཚང་མ་ཡི་ག་སྟོན་གོ་ལབ་ན་མང་ཆེ་ས་ཆ་སྟོན་གོ་རེད་ལོ། དུས་ཚོད་སྟོན་གོ་མ་རེད་ཟེར། ད་ང་ཚོ་གི། She lives near the school ལབ་ནི་མོ་གི་ནང་དེ་སློབ་གྲྭ་འགྲམ་ལ་ཉེ་འགྲམ་ཅིག་ལ་ཡོད་རེད་ཟེར། ད་near ལབ་དུས་ཙམ་པ་ལ་སློབ་གྲྭའི་ ཉིན་གྲངས་གཅིག་ལ་གོ་སོང་ཨ། There is an ice cream shop by the store. ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་དེ་ཚོང་ཁང་ཡང་ཡོད་ད་སོ་ད། An oak tree grows next to my house. ལབ་དུས་ཙམ་པ་ལ་ཤིང་སྡོང་གཅིག་གི་མིང་དེ། Oak tree ལབ་དུས་ཤིང་སྡོང་གཅིག་གི་མིང་ད་ར། འོ་དེ་ག་རེ་ལབ་ན་ང་ཚོ་གི་ནང་གི་དེ། Next to ལབ་དུས་ཙམ་པ་ནང་གི་ཕར་ཕྱོགས་མདུན་དེ་ར་ལ་ཁོ། Next to དེ་ལ་ཡོད་མ་རེད། ཨ་ནི་ང་ཚོ་གི་ཤིང་སྡོང་ཆུང་ངུ་ཅིག་ཡོད་རེད་ཟེར་ད། Okay, next slide. Okay, introduce object of verb ལབ་ད། ཨ་ནི་མཚམས་མཚམས་ང་ཚོ་གི་ཨ་ནི་བྱ་བའི་གི་ཚིག་འགྲོ་ཡོད་མ་རེད། གཙོ་བོ་འགྲོ་དེ་འོ་དེ་ཚོ་ང་ཚོ་གི་བེད་སྤྱོད་འོ་དེ་སྐོར་ལ་ཡང་ལབ་དུས་ཙམ་པ་ལ་ང་ཚོ་གི་པི་རི་པོ་ཟི་ཤན་དེ་ཚོ་བེད་སྤྱོད་བཏང་གི་རེད་ལ། At, with verbs. ད་རྒན་ལགས་at དེ་ཐོན་ན་བྱུང་སོང་། ས་ཆ་གི་སྟོན་གྱི་འདུག་དུས་ཀྱི་སྟོན་གྱི་འདུག་ཨ་ནི་ང་ཚོ་གི་བྱ་ཚིག་གི་འདི་ངོ་སྤྲོད་བྱེད་ལ་གི་at ལ་བེད་སྤྱོད་བཏང་ཡ་ད། At, with verbs ག་དུས་ག་དུས་བེད་སྤྱོད་བཏང་ག་བ་ག་བ་བཏང་ཡ་དེ་ལ་མང་ཆེ་བཏང་ཡ། Glance འགྲོ་ད། Glance ལབ་ན་ད་རྒན་ལགས་ཁྱོད་རང་ཚོ་ཐ་སྙད་དེ་ག་ལེ་འདི་ཚོ་ཚིག་འདི་ཚོ་ཆོག་རུ་ཆོག་རུ་བཏང་དགོས་འདུག་ལོ། Glance ལབ་དུས་ཙམ་པ་ག་རེ་ལབ་ན་ང་ཚོ་གི་ཡུད་ཙམ་ལྟ་བ། ཡ་ཞབས་ཀྱུ་ཡུ་ད་ཡུད་ཙམ་མ་ཙམ་ལ་ད་ད་ལྟ་བ། ཡུད་ཙམ་ལྟ་བ་འགྲོ་ད། དུས་ཚོད་ཐུང་ཐུང་ཅིག་རིང་ལ་ཨེ་འདྲ་མིག་ཅིག་ལྟ་གི་ཡོད་ང་ཚོ། འོ་འདི་ལ་ལབ་དགོས་ད་ལོ། འོ་འདི་ལ་ག་རེ་ལབ་ན། Glance. GLANCE, glance. ཡུད་ཙམ་ལྟ་བ་ལོ། Laugh ལབ་ད་གད་མོ་ཤོར། Look ལབ་དུས་མིག་ལྟ་བ། Rejoice ལབ་དུས་ཙམ་པ་ག་རེ་ལབ་ན་དགའ་བ་སྐྱེ་བ། ད་འོ་ག་དགའ་བ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་བ། ང་ཚོ་དགའ་བ་སྐྱེ་བ། Rejoice ལབ་མཁན་ཚིག་འདི་ཚོ་དཔེ་ཡག་པོ་རེད་ལོ། Glance ལབ་ད་ rejoice ལབ་མཁན་འདི། ཨ་ནི་ཡང་མིན་ན་ rejoice ལབ་མཁན་འདི་ཐ་སྙད་འདི་ག་བ་བེད་སྤྱོད་བཏང་གི་རེད་ལབ་ན། རྗེས་སུ་ཡི་རང་བྱེད་པ་ལོ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཞབས་ཀྱུ་སུ་རྗེས་སུ། ཡ་གི་གུ་ཡི་ད་ཡི། ནོན་ཡ་གི་གུ་ཡི། སོ་རི། ཇ་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཞབས་ཀྱུ་སུ་ཡ་གི་གུ་ཡི། ར་ང་རང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་པ། རྗེས་སུ་ཡི་རང་བྱེད་པ་ལོ། འོ་འདི་ལ་ rejoice ལབ་ལོ། དགའ་བ་སྐྱེས་པ་ཡང་ན་རྗེས་སུ་ཡི་རང་བྱེད་པ། Smile ལབ་ན་གད་མོ་བཞད་པ། Stare ལབ་དུས་ད་ glance གི་ལྡོག་ཕྱོགས་རུ་ཆགས་འགྲོ། Glance ལབ་དུས་ཙམ་པ་ག་རེ་དུས་ཚོད་ཐུང་ཐུང་ཅིག་ལ་མིག་ཨེ་འདྲ་ཡུད་ཙམ་ལྟ་བ་ཅིག་ཆགས་ས། Stare ལབ་དུས་ཙམ་པ་དེ་ག་རང་ལ་འདིར་ནི་འདི་ཡོད་ང་ཚོ་མིག་ཨེ་འདྲ་རང་ལྟ་བསྡད་ཤག་འོ་འདི་ལ་ stare ལབ་ད་ལོ། དཔེར་ན་ཆ་བཞག་ན། She took a quick glance at her reflection. ད་དཔེར་ན་ཆ་བཞག་ན། ད་མོ་ལམ་སང་ལ་མོ་རང་གི་ཤེལ་སྒོ་ནང་ལ་ཡོད་མ་རེད། མོ་རང་ནང་ལ་མགྱོགས་པོ་མགྱོགས་པོ་ཅིག་ལྟ་སོང་ལབ་ཅག་མིག་ཨེ་འདྲ་སོ་སོ་ས་ཞེ་པོ་ཅིག་མདོག་མི་འདུག་ཅིག་ལྟ་ཤག་ཤེལ་སྒོ་ལ་འོ་འདི་ལྟ་སོང་ལབ་ཅག་ཨ་ནི། You didn't laugh at his joke. Laugh ལབ་དུས་གད་མོ་ཤོར་ར། At ལབ་ནས་བེད་སྤྱོད་བཏང་གི་ད། དཔེར་ན་ཆ་བཞག་ན། ཁྱོད་རང་ཁོ་གིས་ཆོབ་ལངས་དུས་ཙམ་པ་ཁྱོད་གད་མོ་ཤོར་མ་སོང་ལབ་ཅག་འོ་འདི་བྱས། I'm looking at the computer monitor ལབ་དུས། At ལབ་དུས་ག་རེ་ལབ་ན་ང་ད་ཀམ་པུ་ཊར་གི་ག་རེ་གློག་ཀླད་ཀྱི་ད་ང་ཚོ་གློག་ཀླད་ལ་མིག་ལྟ་བསྡད་ཡོད་ལབ་ལོ། Looking at the computer monitor. Looking ལབ་དུས་ཙམ་པ་ verb ཆགས་འདུག་ར། Okay, next slide. Okay, of, about, with verbs, dream and think. The of ལབ་འདུག་ད་ above ལབ་མཁན་ preposition ཕྲད་ད་འོ་དེ་ཚོ་ག་རེ་ལབ་ན་ང་ཚོ་གི་བྱ་བ་གི་ཚིག་ dream དང་ think དང་ཨེ་འདྲ་ལ་བེད་སྤྱོད་བཏང་ཆོག་གི་ལོ། I dream of finishing college in 4 years ཟེར་ས། དཔེར་ན་ཆ་བཞག་ན། ང་མཐོ་སློབ་འདི་ལོ་4་ནང་ལ་བཅད་ཀྱི་ང་རང་གི་རྨི་ལམ་འགྲོ་བསམ་བློ་འགྲོ་ཅིག་ཡོད་འགྲོ་ད། Dream འགྲོ་ད། Can you think of a number between 1 and 10 ལབ་ཅག་ཁྱོད་རང་གིས་གྲངས་ཀ་1་ནས་10་བར་དུ་ཨ་ནི་གྲངས་ཀ་ཅིག་བསམ་བློ་བཏང་ཐུབ་ས་རེད་ལབ་ཅག་ཅིག་ལབ་ཐུབ་ས་རེད་ལབ་དགོས་རེད་ཡ། I'm thinking about ལབ་དུས་ཙམ་པ་ལ་བསམ་བློ་ཅིག་བཏང་བ་འགྲོ་ད། གང་རེད་ལབ་ན། ད་གཙོ་བོ་དེ་ག་རེ་བསམ་བློ་བཏང་བ་དང་གཉིད་ལམ་བཏང་བ་དང་འོ་དེ་ཚོ་ལ་མང་ཆེ་གང་རྒྱག་གི་རེད་ལབ་ན་ preposition གི་ཕྲད་ of ལབ་འགྲོ་ད་ about ལབ་དེ་ཚོ་རྒྱག་གི་རེད་ད་ལོ། འོ་དེ་ལ་གོ། For ལབ་མཁན་དེ་ག་དུས་རྒྱག་གི་རེད་ལབ་ན་ང་ཚོ་གི་FOR ལ་བྲིས་ད་འོ་དེ་ག་དུས་རྒྱག་གི་རེད་ལབ་ན་མང་ཆེ་ call ལབ་བྱ་ཚིག་གི་མ་རེད། Call, hope, look, wait, watch, wish. རྒན་ལགས་ཁྱོད་རྣམ་གྲངས་མང་པོ་སྐྱེ་མ་རེད་ད་ར། ང་ཚོ་གི་དེབ་འགྲོ་མང་པོ་ཀློག་བསྡད་ད་ར་ཀློག་ཡང་ན་ཨིན་ཇི་གི་གོ་གོ་གོ་འགྲིག་ར། ཕྲད་དེ་ཚོ་ག་དུས་ག་དུས་ག་བ་རྒྱག་དགོས་མེད་ཡ། རང་བཞིན་མེད་སླེབས་འགྲོ་གི་རེད་ད་ལོ། ཨིན་ཇི་སྐད་རྒྱག་བསྡད་མཁན་མང་པོ་རེད། Preposition གང་གི་ཕྲད་ག་གི་ཡིན་མིན་ཧ་མ་གོ་མཁན་ཧ་དཔེ་མང་པོ་ལོ་རྒན་ལགས། འོ་དེ་གཙོ་བོ་དེ་ག་འདྲ་ལབ་དགོས་རེད་ལབ་ན་ང་ཚོ་གི་དོ་སྣང་ག་བ་སྤྲད་དགོས་རེད་ལབ་ན་ཨིན་ཇི་སྐད་མང་ཆེ་དེབ་ཀློག་ཡ་བྱས། ཨ་ནི་ཨིན་ཇི་སྐད་ཉན་ཡ་བྱས། ཨ་ནི་རང་བཞིན་མེད་ཁ་ནས་ཐོན་སླེབས་དུས་ཙམ་པ་ལ་ ཚིག་དེ་བརྗོད་པ་དེ་ཡ་དེ་ལུས་དང་ཨེ་འདྲ་ལ་ཡོད་མ་རེད། ཡང་ང་ཚོ་གི་ལམ་སང་ཕྲད་དེ་ཚོ་རག་འགྲོ་ཡ་འགྲོ་ཆོག་ལོ། Okay, did someone call for a taxi? ཨེ་འགྲོ་ད་འདི་སང་ང་དཔེར་བརྗོད་འགྲོ་རེད། ཁྱེད་ཚོ་ནང་ནས་གཅིག་གིས་ང་ཚོ་མོ་ཊ་དེ་སྐད་བཏང་ཡིན་པས་ལབ་ཅོ། He hopes for a raise in his salary next year. ལོ་རྗེས་མ་ཨ་ནི་ཁོ་རང་གི་གླ་ཆ་ཡར་སྤར་ཡ་གི་འདི་ཡོད་འགྲོ་ད། I'm looking for my key ལབ་ཚེ་ང་རང་ལྡེ་མིག་འཚོལ་བསྡད་ཡོད་འགྲོ་ད། ཡང་མིན་ན། We'll wait for her here. ཟེར་དགོས་འགྲོ་ད། གོ་ད་ལ་གཙོ་བོ་ག་རེ་ལབ་ན། བྱ་ཚིག་འདི་ཚོ་ལ་ཐ་སྙད་འདི་ཚོ་བེད་སྤྱོད་གཏང་གི་རེད་ལབ། Okay, next slide. Okay, ད་འོ་དེ་རྫོགས་འགྲོ་གི་རེད་ཤག་ར། ཨ་ནི་ང་གཙོ་བོ་དེ་ད་ངེད་ཀྱི་ལ་ས་ད་གི་ཉིད་ལ་མཐའ་མ་དེ་ལ་ཨ་ནི་ང་ཚོ་ཡོད་མ་རེད། གལ་ཆེན་པོ་ཆེན་པོ་དེ་ཚོ་ཚང་མ་ད་འདི་ཚོ་འགྲོ་གི་རེད་ལོ། ནམ་རྒྱུན་བེད་སྤྱོད་བཏང་དེ་འོ་དེ་རྒན་ལགས་ཁྱོད་རང་ཚོ་རྗེས་ལ་གཟིགས་ད་ཡག་པོ་བྱས་ནས། Okay, next slide. Okay, ད་རྫོགས་འགྲོ་རེད་ད་རྒན་ལགས། དུས་ཚོད་ག་ཚོད་སླེབས་དང་། ཆུ་ཚོད་9་པ་ཟིན་ཚར་ཤག་ར། ཨ་ནི་རྒན་ལགས་ཁྱོད་རང་ཚོ་ལ་གཙོ་བོ་ད་པི་རི་པོ་ཟི་ཤན་གྱི་ཕྲད་མང་པོ་ད་ད་ལྟ་རང་དྲི་བ་ད་དྲིས་ན་ཏག་ཏག་ཟིན་མི་འདུག་སང་ཉིན་ནས་དྲི་བ་འདི་ལས་མང་ང་བཟོ་གི་ཡིན། ཨ་ནི་རྒན་ལགས་ཁྱོད་རང་ཚོ་ཕྲད་དེ་ཚོ་ཚང་མ་ད་དེ་རིང་མིག་ལྟ་རོགས་ཞེས། རྒན་ལགས་ཁྱོད་རང་ཚོ་ཅིག་སྦྱངས་ད་ར། ག་འདྲས་ག་འདྲས་ཅིག་འགོ་ཚུགས་དང་ག་ཚོད་འགོ་ཚུགས་ནས་འགྲིག་གི་རེད། ལགས་སོ། ཨ་ནི་འདིའི་ནང་དོགས་པ་ཡོད་ན་ཨ་ནི་དྲི་བ་དེ་ཚོ་བཟོས་འདྲ་བྱེད་རོགས་གནང་།